ད་དེ་རིང་སྤྱོད་འཇུག་གི་ལེའུ་དེ་ནས་བརྩོན་འགྲུས། ད་འདི་སྐད་དེ་ལ་བརྩོན་འགྲུས་ཀྱི་ངོ་བོ་ངོས་བཟུང་བ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་སྤང་དགོས་པ། མཐུན་ཕྱོགས་བརྩོན་འགྲུས་བརྩམ་དགོས་པ་ཟེར་གསུམ་ཡོད་པ་ལས། ད་གཉིས་པ་ལེ་ལོ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་བཤད་པའི་སྐབས། དེ་ནས་དེའི་མི་མཐུན་ཕྱོགས་དེ་ལེ་ལོ་རྒྱུ་འབྲས་དང་བཅས་པ་ངོས་བཟུང་བ། དེ་ནས་མི་མཐུན་ཕྱོགས་སྤོང་གི་གཉེན་པོ་ཇི་ལྟར་བྱེད་པའི་ཚུལ་ཟེར་ཡོད་པ་ལས། ད་མི་མཐུན་ཕྱོགས་སྤོང་གི་གཉེན་པོ་བསྟེན་ཚུལ་བཤད་པའི་སྐབས། དེ་ལ་ཡང་། དེ་ནས་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་ཟེར་གྱི་དེ་ལ་བྱ་བ་ངན་ཞེན་གྱི་ལེ་ལོ། སྙོམས་ལས་ལྡང་སྙམ་པའི་གི་ལེ་ལོ། ལྡང་སྙམ་པའི་གི་ལེ་ལོ། དེ་ནས་སྙོམས་ལས་འཛིན་པའི་གི་ལེ་ལོ་ཟེར་འདྲ་བོ་ད་གསུམ་བཤད་ནས་འགྲིག་གི་འདུག་ད་རྩ་བའི་གི་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་དེ་ལ་རྩ་བའི་དབྱེ་བ་གཉིས་བྱས་ན་ཡང་འགྲིག་གི་རེད། གཉིས་ག་རེ་རེད་ཟེར་ན། ད་བྱེད་དགོས་ཡ་ཅིག་ཡོད་རེད་བ། དགེ་བ་སྒྲུབ་དགོས་ཡ་ཕན་ཐོགས་ཡོད་ཡ་དེ་མ་བྱས་པ་ཡིན་ན། མ་བྱས་ནས་བསྡད་བསྡད་པ་ཡིན་ན་དེ་ལེ་ལོ་རེད། ད་བྱེད་མི་དགོས་ཡ་ཅིག་ཡོད་རེད་བ། བྱེད་མི་དགོས་ཡ་གི་སྡིག་པ་འདྲ་བོ་དང་སོ་སོ་ལ་ཕན་ཐོགས་མེད་པའི་ལས་ཀ་དེ་དེ་ལས་བརྩོན་འགྲུས་བྱས་ནས། ཞེན་ཆགས་ཆེན་པོ་བྱས་ནས་འཇུག་བསྡད་པ་ཡིན་ན་འོ་དེ་ཡང་ལེ་ལོ་རེད། ད་རྩ་བའི་གཉིས་བཤད་ན་འགྲིག་གི་ཡོད་རེད། བྱེད་དགོས་ཡ་དེ་མ་བྱས་པ་བྱས། བསྡད། མི་དགོས་ཡ་དེ་འབད་རྩོལ་བྱས་ནས་དེ་ལ་དཀའ་ལས་བརྒྱབ་བསྡད་ཡ་དེ། འོ་དེ་རེད་ད་རྩ་བའི། དེ་ནས་དེའི་ནང་ནས་སྙོམས་ལས་འཛིན་པའི་ལེ་ལོ་ཟེར་གྱི་དེ། ཡང་བྱེད་དགོས་ཡ་དེ་ཡང་མི་བྱེད། བྱེད་མི་དགོས་ཡ་དེ་ཡང་མི་བྱེད། གང་ཡང་མི་བྱེད་པ། བྱེད་དགོས་ཡ་གི་ཅིག་ཕན་ཐོགས་ཡོད་པའི་གི་དགེ་བའི་ལས་ཡང་མི་བྱེད། བྱེད་མི་དགོས་ཡ་གི་ཕན་ཐོགས་མེད་པའི་གི་ལས་ཀ་དེ་ཡང་མི་བྱེད། དེ་དེ་ག་ཟེར་གྱི། ཟ་ནས་སྐྱིད་པོ་བཏང་བསྡད་བསྡད་ཡ་ཅིག་ཡོད་རེད་བ། འོ། ད་ལུས་ངག་གི་འབད་བརྩོན་འདྲ་བོ་གང་ཡང་མི་བྱེད་པར་དེ་ཉི་མ་རེ་རེ་ཕར་ཉི་མ་གང་འཁྱོལ་འདྲ་བོ་ཅིག་བསྡད་བསྡད་མཁན། དེ་འདྲའི་དེ་ལ་སྙོམས་ལས་འཛིན་པའི་ལེ་ལོ་ཟེར། སྙོམས་ལས། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་དེ་ལས་མི་དགོས་ཡ་གི་ལས་ཀ་སྡུག་ཅག་དེ་ལ་དཀའ་ལས་བརྒྱབ་བསྡད་པ། དེ་ལ་སེམས་ཤུགས་བསྐྱེད་བསྡད་ཡ། དེ་ལ་བྱ་བ་ངན་པ་ལ་ཞེན་པའི་ལེ་ལོ། འོ་དེ་རེད། བྱ་བ་ངན་ཞེན་ད་དོན་དག་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་ལྡང་སྙམ་པའི་ལེ་ལོ། གཉིས་བཤད་ན་འགྲིག་འདུག་དེ་ནི་བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་ལྡང་སྙམ་པའི་གི་ལེ་ལོ། སྙོམས་ལས་འཛིན་པའི་ལེ་ལོ་ཟེར་ནས་གསུམ་བྱས་ན་ཡང་འགྲིག་འདུག་གཉིས་བྱས་ན་བྱེད་དགོས་ཡ་དེ་མ་བྱས་པ། བྱེད་མི་དགོས་ཡ་དེ་བྱས་པ། དེ་གཉིས་དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན་བྱེད་དགོས་ཡ་དེ་ཡང་མ་བྱེད། བྱེད་མི་དགོས་ཡ་ཡང་མི་བྱེད། གང་ཡང་མི་བྱེད་པ་བསྡད་བསྡད་ཡ་ཅིག་ཡོད་རེད་བ། འོ་དེ་ལ་སྙོམས་ལས་འཛིན་པའི་ལེ་ལོ་ཟེར། དེ་འདྲ་ཅིག་རེད། ད་ལེ་ལོ་ཟེར་གྱི་དེ་ངོས་ཟིན་དགོས་ཀྱི་རེད། ལེ་ལོ་ཟེར་གྱི་དེ་གིས་ག་རེ་བཤད་ཀྱི་ཡོད་ཟེར་ན་འདི་ནི་གོང་དུ་བཤད་འདུག་བ། རླུང་མེད་གཡོ་བ་མེད་པ་ཞིག་བསོད་ནམས་བརྩོན་འགྲུས་མེད་མི་འབྱུང་ཟེར། རླུང་མེད་ན་ཨ་ནི་དངོས་པོ་ཐམས་ཅད་བཤད་རྒྱུ་མེད་པ་ནང་བཞིན་གྱི། བརྩོན་འགྲུས་མེད་ན། ད་ལེ་ལོ་སྐྱེས་དེ་གའི་བརྩོན་འགྲུས་ཡོད་མ་རེད། ལེ་ལོ་ཟེར་གྱི་དེ་ལ་བརྩོན་འགྲུས་ཡོད་མ་རེད། བརྩོན་འགྲུས་ཅན་དེ་ལ་ལེ་ལོ་ཡོད་མ་རེད། ཁོང་ཁྲོ་ཅན་ལངས་བསྡད་མཁན་དེ་ལ་བཟོད་པ་ཡོད་མ་རེད། བཟོད་པ་སྒོམ་མཁན་དེ་ལ་ཁོང་ཁྲོ་ཡོད་མ་རེད། ཁོ་ལྡོག་ཕྱོགས་རེད་བ། ལྡོག་ཕྱོགས། འོ་སེར་སྣ་ཅན་དེ་ལ་སྦྱིན་པ་གཏོང་གི་མ་རེད། སྦྱིན་པ་གཏོང་མཁན་དེ་ལ་སེར་སྣ་ཡོད་མ་རེད། ཚུལ་ཁྲིམས་ཡག་པོ་སྲུང་གི་དེ་གི་ཁྲིམས་འཆལ་ཟེར་གྱི་དེ་ཡོད་མ་རེད། ཁྲིམས་འཆལ་བྱེད་བསྡད་མཁན་སྤྱོད་བསྡད་མཁན་དེ་ལ་ཚུལ་ཁྲིམས་ཡོད་མ་རེད། ད་དེ་ལྡོག་ཕྱོགས་རེད། དེ་ཟེར་དུས་དེ་གལ་ཆེན་པོ་རེད། ཆོས་རྗེ་ས་པཎ་གྱི་ཐུབ་པ་དགོངས་གསལ་ཟེར་ཡོད་རེད་བ། ཐུབ་པ་དགོངས་གསལ་གྱི་ནང་དུ་ཕར་ཕྱིན་དྲུག་གི་བཤད་ཡོང་དུས་དེ་ནི། དང་པོ་སྦྱིན་པ་ཡིན་ན་སྦྱིན་པའི་གི་མི་མཐུན་ཕྱོགས་ངོས་བཟུང་། དེ་ནས་སྦྱིན་པ་གཏོང་ཚུལ། ཚུལ་ཁྲིམས་ཡིན་ན་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ངོས་བཟུང་། དེ་ནས་ཚུལ་ཁྲིམས་གཏོང་ཚུལ། དེ་འདྲའི་ཅིག་ནས་ཡར་གསུངས་ཡོད་རེད། སྦྱིན་པ་ནས་ཤེས་རབ་ཀྱི་བར་དུ། ཤེས་རབ་ཡིན་ན་ཤེས་བྱ་ཟེར་གྱི་དེ་ངོས་བཟུང་། དེ་ནས་ཤེས་རབ་ཀྱི་བཤད་དགོས། དེ་གནད་འགག་ཆེན་པོ་རེད་བ། ག་རེ་ཡིན་ན་ཡང་ཁོ་ལག་ལེན་བསྟར་དགོས་པ་ཡིན་དུས་ལག་ལེན་བསྟར་དགོས་ཡ་གི་གང་ཡིན་པ་དེ་ཡག་པོ་ཤེས་དགོས་ཀྱི་ཡོད་དང་པོ། ད་ཤེས་དགོས་དུས་དཔེར་ན་བརྩོན་འགྲུས་རྩོམ་དགོས་ཀྱི་རེད་ཟེར། བརྩོན་འགྲུས་རྩོམ་དགོས་པ་ཡིན་དུས་བརྩོན་འགྲུས་ག་འདྲས་རྩོམ་དགོས་ཟེར་ན་དང་པོ་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ཤེས་དགོས་ཀྱི་ཡོད་རེད་ཟེར། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ཤེས་ན་དེ་སྤང་དགོས་ཀྱི། དེ་སྤངས་ན་ད་བརྩོན་འགྲུས་ཟེར་རྒྱུ་དེ་སླེབས་ཀྱི་རེད། དེ་མ་སྤང་བ་བྱས་བརྩོན་འགྲུས་མི་མཐུན་ཕྱོགས་དེ་ ངོ་མ་ཤེས་དེ། ངོ་མ་ཤེས་དེ་སྤང་མ་ཐུབ་ན་དེ་བརྩོན་འགྲུས་ཟེར་གྱི་ཡོང་ཡ་ཡོད་མ་རེད། འོ་དེ་རེད་དོན་དག་དེ་བྱེད་དུས་བརྩོན་འགྲུས་ཟེར་རྒྱུ་དེ་གལ་ཆེན་པོ་རེད་ཟེར། ད་བརྩོན་འགྲུས་ཟེར་རྒྱུ་དེ་མེད་ན་ཚེ་འདི་ལ་ཡིན་ན་ཡང་ལས་ཀ་ཡག་པོ་འདུག་གི་མ་རེད། སྐྱེ་བ་རྗེས་མ་གི་ཕན་ཆོད་ཕན་ཡག་ཏུ་བཤད་མ་དགོས་པ་རེད། ཆོས་རྗེ་ས་པཎ་གསུངས་རེད། རྩོལ་བ་དོར་ནས་འདུག་པ་ལ། འདི་ཕྱི་གཉིས་ཀ་འགྲུབ་མི་འགྱུར་ཟེར་བ། བརྩོན་འགྲུས་མེད་མཁན་གྱི་མི་དེ་གི་ཚེ་འདི་ལ་ཡིན་ན་ཡང་ལས་ཀ་འགྲུབ་གི་མ་རེད། ཚེ་ཕྱི་མ་ཡིན་ན་མ་འགྲུབ་པ་བཤད་མ་དགོས་པ། ཚེ་ཕྱི་མ་དགེ་བ་ཟེར་རྒྱུ་དེ་དེ་ལས་ཀྱང་ད་བརྩོན་འགྲུས་ཆེ་བ་བྱེད་དགོས་ཀྱི་ཡོད། དེ་བྱས་ཏེ་འོང་ད་དེ་བྱས་དེ་རིང་ད་འདི་འདྲ་བྱས་ཏེ་ད་ང་ཚོ་བརྩོན་འགྲུས་མི་མཐུན་ཕྱོགས་ག་རེ་རེད་ཟེར་ན། ཨ་ནི། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་བདག་གཉིས་པའི་གི་ལེ་ལོ། རྙོག་གླེང་འཛིན་པའི་གི་ལེ་ལོ་ཟེར། ད་ད་ལྟ་འདི་ནང་ལ་མ་སོང་ཞེས་ནས་ཁ་སང་བཤད་པ་ལྟར་དུ་བྱས་ན། རེད་བ། ཁ་སང་གཉེན་པོ་བསྟེན་ཚུལ་དེ་ལ། ད་གཉེན་པོ་བསྟེན་ཚུལ་དེ་ལ་ཡང་། གཉེན་པོ་བསྟེན་ཚུལ་དེ་ལ། ག་རེ་རེད་ཟེར་ན་བརྩོན་འགྲུས་མི་མཐུན་ཕྱོགས་དུ་སོང་ཡོད་པའི་དབང་དུ་བཏང་ནས་བཤད་པ་རེད། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་གསུམ། ག་རེ་རེད་ཟེར་ན་རྙོག་གླེང་འཛིན་པའི་གི་ལེ་ལོ་ཟེར་གཅིག་ཡོད་རེད། ཨ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གཅིག་ཡོད་རེད། སྒྱིད་ལུག་བདག་གཉིས་པའི་ལེ་ལོ་ཟེར་གཅིག་ཡོད་རེད། དེ་ཡིན་དུས། རྙོག་གླེང་འཛིན་པའི་གི་ལེ་ལོ་ཟེར་རྒྱུ་དེ་ད་ལས་ཀ་རྩ་ནས་མི་བྱེད་བསྡད་བསྡད་ཡ་དེ་རེད་ཟེར་ཡིན་པ། བཟང་པོ་ཡང་མི་བྱེད་ངན་པ་ཡང་མི་བྱེད་དེ་འདྲའི་གི་གང་ཟག་དེ་གི་ད་ག་འདྲས་བསམ་དགོས་ཀྱི་རེད་ཟེར་ན་དེ་ཁ་སང་བཤད་བསྡད་ཡ་དེ་གཉེན་པོ་བསྟེན་ཚུལ་རྙོག་གླེང་འཛིན་པའི་གི་ལེ་ལོ་ཅན་གྱི་གང་ཟག་གིས། ཨ་ནི། དེའི་སྤོང་བའི་གི་ཚུལ་དེ་སྤོང་བ་ལ་གཉེན་པོ་ག་འདྲ་བསྟེན་དགོས་ཀྱི་རེད་ཟེར་ན་ད་ཁ་སང་བཤད་བསྡད་ཡ་དེ་ཚོ་རེད། ད་དེ་རིང་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་བ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་དེ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་དེ་ལས་མི་དགོས་ཡ། ལས་ཀ་ཕན་ཐོགས་མེད་པའི་གི་ལས་ཀ་ལ་དཀའ་ལས་ཆེན་པོ་བརྒྱབ་ནས་ཞེན་པ་ཆེན་པོ་བརྒྱབ་ནས་བྱེད་པ་དེ་ལ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་རེད། ཨོ། ད་དེའི་གཉེན་པོ་བསྟེན་ཚུལ་དེ་རེད། ད་དེ་ལ་དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགེ་བའི་ཆོས་སྤངས་ནས། སྡུག་བསྔལ་རྒྱུ་ནི་སྡུག་བསྔལ་རྒྱུ་ཡི་གཡེང་བ་དང་། རྒོད་སོགས་ལ་སྤྱོད་ཅི་ཕྱིར་དགའ་ཞེས་བྱ་བ་དེ། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་དེ་སོ་སོ་གི་ཅིག་དགའ་ཞེན་འདྲ་ཡོད་པ་ཆགས་ཞེན་ཡོད་པ། དེང་སང་བྱས་ན་དབྱིངས་ཞུགས་ཟེར་གྱི་རེད་བ། དཔེར་ན། ལྟད་མོ་ལྟ་ཡ། གློག་བརྙན་ལྟ་ཡ། རྩེད་མོ་རྩེ་ཡ་དེ་འདྲ་ལ་ཁ་ཤས་དབྱིངས་ཞུགས་ནས་དེ་ནི་རྦད་དེ། མཚན་གང་ལ་ཕར་དེ་ལས་ཀ་དེར་འཇུག་ཐུབ་མཁན་ཡོད་རེད་བ། ད་དཔེར་ན། འདི་འདྲའི་ང་ཚོར་ཡོང་འདུག་དཔེར་ན། གྲྭ་བ་ཡིན་ན། དཔེ་ཆ་ཡིན་འདྲ་ཡིན་ད་ཚོགས་པ་ཚོགས། སློབ་སྦྱོང་བྱེད་དགོས་ཟེར་ཏེ་བཀའ་ཤག་ཕར་ཉོབ་ནས་རྦད་དེ། ཕར་ཉོབ་ནས། དེ་ནས་རྩེད་མོ་འདྲ་ཞིག་རྩེ་དགོས་རེད་ཟེར་ན་རྦད་དེ་ཡར་ནང་འདྲ་ཞིག་ལངས་ནས། ཨ་ནི་རྦད་དེ་གྲུང་པོ་འདྲ་ཞིག་ཡར་ཆགས་ཡོང་བ་ཞིག་འདུག་བ། འོ་དེ་ཚོ་ག་རེ་བྱ་བ་ངན་ཞེན་ལ་ལ་ད་བྱ་བ་བཟང་པོ་གི་ཅིག་སོ་སོ་དགེ་བ་སྒྲུབ་དགོས་རེད་ཟེར་དུས་ཕར་ཉོབ་བསྡད་མཁན་ཅིག་ད་ཅིག་ཕན་ཐོགས་མེད་པའི་གི་ལས་ཀ་དེ་འདྲ་ཅིག་ལ་བྱེད་བཅུག་བྱ་དུས་དེ་ནི་རྦད་དེ་ནང་འདྲ་ཞིག་ལངས་ནས། རྩེད་མོ་རྩེ་ཡ་དང་། ཤོ་རྒྱག་ཡ་ཏ་སི་རྩེ་ཡ་འབོ་ལི་རྒྱག་ཡ་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་དེ་འདྲའི་འདྲ་བོ་ཅིག་ལ་ཟེར་གི། ད་འདི་དགའ་བའི་རྒྱུ་ནི་མཐའ་ཡས་པ། ད་འདི་ག་རེ་བཤད་གི་ཡོད་ཟེར་དོན་དག་དེར་སོ་སོ་བསམ་པ་དགའ་བོ་ཡོང་ས་ཅིག་ལ་ཞེན་པ་ཆེན་པོ་བྱས་ནས་ནི་དེ་ལ་ལས་ཀ་འབད་རྩོལ་ཆེན་པོ་བྱེད་གི་ཡོད་རེད་བ། དེ་ཡིན་དུས་ད་ཁྱོད་རང་བསམ་པ་དགའ་པོ་ཡོང་ཡག་གི་རྒྱུ་དཔེ་མང་པོ་ཡོད་རེད། དགའ་བའི་རྒྱུ་ནི་མཐའ་ཡས་པ་ཟེར་དུས་ཁྱོད་བསམ་པ་དགའ་པོ་ཅིག་ཁྱོད་རང་དགའ་ས་ཅིག་ལ་ཞེན་ཆགས་ཆེན་པོ་བྱས་ནས་འབད་རྩོལ་ཆེན་པོ་བྱས་དུས་ཡ་དེ་ཕན་ཐོགས་མེད་པ་ཅིག་ལ་ཁྱོད་ཞེན་ཆགས་ཆེན་པོ་བྱས་ནས་འབད་རྩོལ་ཆེན་པོ་བྱེད་ཀྱི་ཡོད་རེད། ཕན་ཐོགས་ཡོད་པའི་དགའ་བའི་གི་རྒྱུ་ཟེར་ག་རེ་རེད་ཟེར་ན་དམ་པའི་ཆོས་རེད། དམ་ཆོས་དགེ་བའི་ཆོས་དམ་པའི་ཆོས་སྒྲུབ་པ་ཡིན་ན་ད་དགའ་བ་མཐའ་ཡས་པ་ཅིག་ཐོག་མ་དགེ་བ་བར་དུ་དགེ་བ་ཐ་མ་དགེ་བ་ཟེར་དུས་ཐོག་མཐའ་བར་གསུམ་ལ་སྐྱིད་པོ་དང་དགའ་པོ་ཡོང་ཡ་ཅིག་རེད། ད་ཕན་ཐོགས་མེད་པ་ཅིག་ལ་ཞེན་ཆགས་ཆེན་པོ་བྱས་ནས་བརྩོན་འགྲུས་བྱས་ན་ཁོ་གནས་སྐབས་གནས་སྐབས་ལ་དེ་བསམ་པ་སྐྱིད་པོ་དང་སོ་སོ་གི་སྤྲོ་བ་སླེབས་ཀྱི་རེད་བ། ཡིན་ན་ཡང་མཐར་ཐུག་ལ་དེ་གི་འབྲས་བུ་འདྲ་བོ་དེ་ཨ་ནི་སྡུག་བསྔལ་གྱི་རྒྱུ་ཡོང་ཡ། ཕན་ཐོགས་མེད་པའི་གི་འབྲས་བུ་ཆེན་པོ་མེད་པའི་གི་ལས་ཀ་དེ་འདྲས་ཅིག་རེད་བསྡད་ཀྱི་ཡོད་རེད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གྱི་རེད། དེ་ཟེར། དམ་ཆོས་དགེ་བའི་ཆོས་སྤངས་ནས། སྡུག་བསྔལ་རྒྱུ་ནི་གཡེང་བའི་རྒོད་སོགས་ལ་སྤྱོད་ཅི་ཕྱིར་དགའ་ཞེས་བྱ་བ། འོ་དེ་བཤད། ད་འདི་འདྲའི་དགེ་བའི་རྒྱུ་ནི། དགེ་བ་སྒྲུབ་དགོས་ཀྱི་རེད་ཟེར་དུས་དགེ་བ་ག་རེ་སྒྲུབ་དགོས་ཟེར་ན་དམ་པའི་ཆོས་ཐེག་པ་ཆེན་པོའི་ཆོས། ཐེག་པ་ཆེན་པོའི་ཆོས་ཀྱི་ནང་ནས་ཡག་ཤོས་དེ་ད་བདག་གཞན་མཉམ་བརྗེ་གི་དགེ་བ། བདག་གཞན་བརྗེ་བའི་གི་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་པའི་གི་བྱང་ཆུབ་སེམས་དེ་ཚོ་སྒོམ་ཐུབ་པ་ཡིན་ན་ད་ཐེག་པ་ཆེན་པོའི་ཉམས་ལེན་ཡག་ཤོས་དེ་ཚོ་རེད། ད་འདི་ཚོ་སྒོམ་པ་བྱེད་པ་ལ་ཡང་ལས་སླ་པོ་ཡོད་མ་རེད། ད་ལམ་སང་སྒོམ་ཐུབ་ཀྱི་ཡོད་མ་རེད་ཟེར། ག་རེ་ཟེར་ན་ང་ཚོའི་སེམས་དེ་ཨ་ནི་ཕྱིན་ཅི་ལོག་གཅིག་ལ་དབང་དུ་གྱུར་བ། ཉོན་མོངས་པ་འདྲ་བོ་གཅིག་གི་དབང་དུ་གྱུར། ཨ་ནི་ང་ཚོའི་ལུས་དེ་སེམས་ཀྱི་དབང་དུ་ཤོར་ནས། ད་སོ་སོ་གི་དགེ་བ་བསྒྲུབ་ན་ཡང་བསྒྲུབ་བསམ་གི་ཡོད་ན་ཡང་བསྒྲུབ་མ་ཐུབ་ནས། ཁོ་སེམས་དེ་གི་བཀུག་མ་ཐུབ་ནས་སེམས་དེ་སོ་སོ་གི་ཚུར་འདུས་མ་ཐུབ་ནས་ཨ་ནི་བྱ་བ་ངན་པའི་ཕྱོགས་ལ་ཤོར་འགྲོ་གི་ཡོད་རེད། བྱ་བ་ངན་པའི་ཕྱོགས་ལ། ཡིན་དུས་ད་དེ་གཉེན་པོ་བསྟེན་ཚུལ་རེད་བ། ད་དཔེར་ན་སྒོམ་འདྲ་བོ་ཅིག་བརྒྱབ་ན་ང་ཚོ་ཏོག་ཙམ་སྒོམ་བརྒྱབ་ནས་བསྡད་པ་ཡིན་ན་བསྡད་མ་ཐུབ་ཡ། གཟུགས་པོ་ཡང་ཅིག་ན་ཚ་བཏང་ཡ་འདྲ་བོ་ཅིག་དང་། ཨ་ནི་བསམ་པ་ཡིན་ན་ཡང་སེམས་ལ་ཅིག་གུ་སུ་དོག་པོ་ཆགས་ཡོང་གི་འདུག་བ། ད་དེ་འདྲའི་མ་ཡིན་པ་གི་ཅིག་གི་རྩེད་མོ་འདྲ་ཅིག་རྩེ་ཡག་གི་ཆེད་དུ་བསྡད་ན་བསྡད་ས་གཅིག་གི་སྒང་ལ་ཆུ་ཚོད་2-3་བསྡད་ན་ཡང་རྩ་ནས་དཀའ་ལས་ཡོད་མ་རེད། ཁོ་དཔེ་དེ་བསྡད་ཐུབ་ཀྱི་ཡོད་རེད། སྒོམ་འདྲ་ཅིག་ཡག་པོ་ཅིག་བསྡད་ན་ཆུ་ཚོད་1་མི་དགོས་སྐར་མ་ཁ་ཤས་བསྡད་ན་ཡང་བསྡད་མ་ཐུབ་ཡ་དེ་འདྲ་ཡོང་གི་འདུག་བ། དེ་ག་རེ་རེད་ཟེར་ན། ད་སོ་སོ་སེམས་དེ་གང་ལྟར་དེ་སྔ་ང་ཚོ་འདུལ་མ་ཐུབ་པ་དབང་གིས་རེད་བ། སེམས་དེ་ཉོན་མོངས་པའི་གི་དབང་དུ་ཤོར་ནས་དེ་ནས་དབང་བསྒྱུར་བཏང་མ་ཐུབ་ནས་དེ་འདྲ་བྱས་ནས་དགེ་བ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་བཞིན་ད་དེའི་ཐབས་ཤེས་ག་འདྲ་བྱེད་དགོས་ཀྱི་རེད་ཟེར་བ། ད་དེ་དགེ་བའི་རྒྱུ་དམ་པའི་ཆོས་ཡིན་ན་དམ་པའི་ཆོས་སྒྲུབ་བསམ་གྱི་འདུག་སྟེ་དེ་སང་སྒྲུབ་ཐུབ་ཀྱི་མི་འདུག་དེ་བྱས་ཏེ་དེ་སྒྲུབ་པའི་ཐབས་ཤེས། ཆོས་ལ་ཅིག་ཆོས་ཀྱི་ཕྱོགས་ལ་སེམས་དེ་བཀོལ་སྤྱོད་བཏང་ནས་བེད་སྤྱོད་གཏོང་ཐུབ་ཡག་གི། སེམས་དེ་བྱ་བ་ངན་པ་ཅིག་གི་ཕྱོགས་ལ་ལས་ཀ་བསྐུལ་ན་དཔེ་ཡུན་རིང་པོ་ལས་ཀ་བྱེད་ཐུབ་ཀྱི་འདུག་བྱ་བ་བཟང་པོ་སྒོམ་འདྲ་བོ་བརྒྱབ་ན་དེ་འདྲའི་གི་ཐོག་ལ་སེམས་དེ་ཡུན་རིང་པོ་བསྡད་ཐུབ་ཀྱི་མི་འདུག་ལས་ཀ་བསྐུལ་ཐུབ་ཀྱི་མི་འདུག་ཁོ་ཤོར་འགྲོ་གི་འདུག་གང་ས་ག་ལ། དེ་བྱེད་དུས་དང་པོ་ག་འདྲ་བསྐུལ་དགོས་ཀྱི་ཡོད་རེད་ཟེར་ན་ད་འདིའི་ཐབས་ཤེས་བཤད་ཀྱི་རེད་དེ་ལ། སྒྱིད་ལུག་མེད་དང་དཔུང་ཚོགས་དང་། ལྷུན་ལམ་བདག་ཉིད་དབང་བྱེད་པའི། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བར་བྱེད། འདི་དཔུང་ཚོགས་ཡན་ལག་བཞི་ཟེར་གྱི་དེ་རེད་བ། དཔེར་ན་ད་འདི་དཔེ་ཞིག་བཞག་པ་རེད། དཔེར་ན་སྔོན་མ་རྒྱལ་པོ་ཡིན་ན་དེང་སང་ཡིན་ན་ཡང་འགྲིག་འདུག་དཔེར་ན་སོ་སོ་རྒྱལ་ཁབ་ཀྱི་གཞུང་གི་མངའ་འོག་ཏུ་ཡོད་པ་བྱས། ཡོད་པ་ཡིན་ན་ཡང་དེ་གི་དབང་དུ་འདུས་མ་ཐུབ་ནས་ཡང་ཁོ་ཅིག་དཔེར་ན་འཇིགས་སྐུལ་རིང་ལུགས་འདྲ་བོ་དེ་འདྲ་ཇག་པའི་གི་ཚོགས་པ་དེ་འདྲ་བྱས་ནས། དེ་གི་རྒྱལ་པོ་ཡིན་ན་དེ་གི་ཚུར་དབང་དུ་འདུས་མ་ཐུབ་ཡ་ཅིག་ཡོད་རེད་བ། འདུས་མ་ཐུབ་ནས་ཁོ་ཅིག་ལས་ཀ་སྡུག་ཅག་བྱེད་བསྡད་ཡ་ཅིག་ཡོད་རེད་བ། དེ་ག་ནང་བཞིན་ད་ལྟ་ང་ཚོ་སེམས་དེ་དེ་འདྲ་རེད་དེ། སེམས་དེ་ག་རེ་རེད་ཟེར་ན་ཚུར་ང་རང་འདུལ་བསམ་གི་ཡིན་ན་འདུལ་མ་ཐུབ་ནས་ཁོ་རང་དབང་མེད་པར་ཞེན་ཆགས་ངན་པའི་གི་ཕྱོགས་སུ་ཤོར་འགྲོ་གི་ཡོད་རེད། བྱ་བ་ངན་ཞེན་ཟེར་གྱི་རེད། བྱ་བ་ངན་པའི་གི་ཕྱོགས་དེ་ལ་ད་བག་ཆགས་ཀྱི་དབང་གིས་ཤོར་འགྲོ་གི་ཡོད་རེད་བ། ད་འདི་གཉེན་པོ་བསྟེན་ཚུལ་དཔུང་བཞི་ཟེར་གྱི་དེ་རེད་བ། སྒྱིད་ལུག་མེད་དང་ཟེར་འདི་དང་པོ་དཔེར་ན་སྔ་མ་རྒྱལ་པོ་འདྲ་བོ་ཅིག་ཡིན་ན་ཨ་ནི་དེ་འདྲའི་གི་སོ་སོ་དབང་དུ་འདུས་མ་ཐུབ་ཡག་གི་ད་ལུང་པ་ཅིག་ཡོད་ན། འདི་ལ་ཨ་ནི་དབང་དུ་བསྡུ་ཡ་ལ་དང་པོ་རྒྱལ་པོ་དེ་གི་སྒྱིད་ལུག་མེད་པ་ཟེར་གྱི་དེ་དགོས་ཀྱི་རེད། སྒྱིད་ལུག་མེད་ཟེར་སྒྱིད་ལུག་ཟེར་གྱི་བྱས་ན་གང་ཡང་མ་བྱས་བསྡད་བསྡད་ཡ་དེ་རེད་བ། གང་ཡང་མ་བྱས་ནས་ལས་ཀ་གང་ཡང་མ་བྱས་བསྡད་བསྡད་ན་དེ་ཁོ་དབང་དུ་འདུས་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་སྒྱིད་ལུག་མེད་པ་བྱས་ནས་དང་པོ་བརྩོན་འགྲུས་བརྩམས་ནས་སྒྱིད་ལུག་མེད་པའི་གི་བརྩོན་འགྲུས་ཟེར་གྱི་དེ་དགོས་ཀྱི་ཡོད་རེད། ད་ངས་ལས་ཀ་དེ་བྱེད་དགོས་ཀྱི་འདུག་བསམ་དབང་དུ་འདུས་དགོས་ཀྱི་འདུག་བསམ་བསམ་གི་རྒྱལ་པོ་དེ་གི་དེ་འདྲ་ཞིག་དགོས་ལ་དང་པོ་ཆ་རྐྱེན་འདྲ་བོ་གཅིག་དེ་རེད། སྒྱིད་ལུག་མེད་དང་། དེ་ནས་དཔུང་ཚོགས་དང་ཟེར་དུས་ད་ཕ་གི་མི་སོ་སོ་གི་དབང་དུ་བསྡུ་མ་ཐུབ་ཡག་གི་ད་ཇག་པ་ཡིན་ན་རེད་ལུང་པ་ཡིན་ན་དེ་ཚོ་དབང་དུ་བསྡུ་བ་ལ། དང་པོ་སོ་སོ་གི་དཔུང་གི་ཚོགས་གྲ་སྒྲིག་བྱེད་དགོས་རེད། དམག་མི་ཡིན་ན་ག་རེ་ཡིན་ན་དེ་འདྲ་ཅིག་གྲ་སྒྲིག་བྱེད་དགོས་རེད། གཉིས་པ་དེ་དེ་རེད། རེད་བ། ད་ངས་ཚུར་འདུལ་དགོས་དབང་དུ་འདུལ་དགོས་ཀྱི་འདུག་བསམ་ནས་སྒྱིད་ལུག་མེད་པ་ཡིན་ན་ཡང་གྲ་སྒྲིག་ཡག་པོ་མེད་ན་འདུལ་ཐུབ་ཀྱི་མ་རེད་བ། དེ་བྱེད་དུས་དང་པོ་ནས་ད་དེ་རྒྱལ་པོ་དེ་གི་གྲ་སྒྲིག་བྱེད་ཀྱི་ཡོད་རེད། དཔུང་ཚོགས་ཟེར་གྱི་རེད། དཔུང་ཚོགས་ཡན་ལག་བཞི་ཟེར་ན་སྔ་མ་ཡིན་ན་དཔུང་ཚོགས་ཡན་ལག་བཞི་ཟེར་ན་ད་རྐང་པ་སྤོ་ནས་དམག་འགྲོ་མཁན། རྟ་ཞོན་ནས་འགྲོ་མཁན། གླང་པོ་ཆེ་གི་ཐོག་ནས་འགྲོ་མཁན་དེ་འདྲས་ཀྱི་དཔུང་ཚོགས་ཡན་ལག་བཞི་ཟེར་ནས་ཤིང་རྟ་སྒང་ལ་འགྲོ་མཁན་དེ་འདྲས་གྲ་སྒྲིག་བྱེད་ཀྱི་ཡོད་རེད། དམག་རྒྱབ་དུས་ཕར་སོང་དམག་སྔ་མོ་སྔ་མོ་སྔ་མོ་རྒྱལ་པོ་ཚོ་གི་དམག་རྒྱབ་དུས་དཔུང་ཚོགས་ཟེར་གྱི་དེ་རེད། དཔུང་ཚོགས་ཡན་ལག་བཞི་དང་པོ་གྲ་སྒྲིག་བྱེད་དགོས་ཀྱི་རེད་ཟེར་གཉིས་པ་དེ་རེད། རེད་བ། དང་པོ་སྒྱིད་ལུག་མེད་པ་བྱས་དེ་ནས་དཔུང་ཚོགས་བསགས། དེ་ནས་དཔུང་བསགས་དེ་ག་རེ་བྱེད་དགོས་ཟེར་ན། ད་ལྷུར་བླང་བ་ཟེར། ལྷུར་བླང་བ་ཟེར་གྱི་དེ་ཅི་ག་རེ་རེད་ཟེར་ན། ད་དངོས་སུ་རྒྱབ་དགོས་ཀྱི་རེད། ཕ་གི་ཕ་གི་དེ་ཚུར་ལེན་ཐུབ་ཡག་གི་ཆེད་དུ་ཕ་གི་སོ་སོ་གི་ཅིག་དབང་དུ་འདུས་མ་ཐུབ་ཡ་སོ་སོ་ལ་གནོད་པ་བྱེད་མཁན་སོ་སོ་གི་ཁ་ལ་མ་ཉན་ཟེར་མཁན་ཅིག་ཡོད་ར། འོ་དེ་ཚུར་འདུལ་ཡག་གི་དངོས་སུ་ལྷུར་བླངས་ནས་དམག་རྒྱབ་དགོས་ཀྱི་རེད། དེ་འདྲའི་ཤེས་པ་ཡིན་ན་དེ་ནི་བདག་ཉིད་དབང་དུ་བྱ་ཟེར་དུས། ད་ཁོ་འདུལ་ཚར་དུས་ཨ་ནི་སོ་སོ་བཀོད་པ་ག་རེ་བཤད་བཤད་ཡོང་གི་རེད་བ། ད་ཁོ་ཕ་གི་དྲག་པོའི་གི་སྒོ་ནས་ཚུར་དབང་དུ་འདུས་སོང་ན་དེ་སོ་སོ་གི་ཁོ་གི་ལས་ཀ་ག་རེ་བྱེད་ཤོག་ཟེར་ནས་བཀའ་བཏང་ན་ཁོ་ཚོ་དབང་དུ་འདུས་ནས་ཨ་ནི་ལས་ཀ་བྱེད་ཐུབ་གི་རེད། འོ་དེ་རེད། ད་སྔོན་མ་གི་ད་དཔེ་བཞག་གི་རེད། རྒྱལ་པོའི་གི། རྒྱལ་པོའི་གི་དབང་དུ་འདུས་མ་ཐུབ་ཡག་གི་རྒྱལ་པོ་ཁ་ལ་མ་ཉན་མཁན་གི་དེ་ལུང་པའམ་སོ་སོ་གི་ཅིག་ལུང་པ་ཡིན་ན་རེད། ལུང་པ་རྒྱལ་ཁབ་གཞན་དག་ཡིན་ན་རེད། དེ་འདྲ་ཅིག་ཡོད་ན་ད་དེ་ལ་དེ་འདྲ་བྱེད་དགོས་ཀྱི་ཡོད། བཞི་སྒོ་ནས་དབང་དུ་བྱ་དགོས་ཀྱི་ཡོད་རེད་ཟེར། ད་འདི་དང་གཅིག་པ་རེད། ད་དང་པོ་དེ་ནང་བཞིན་ད་ལྟ་དོན་དག་ག་རེ་གོ་དགོས་ཟེར་ན་ང་ཚོ་བརྩོན་འགྲུས་བྱས་ནས་བྱ་བ་ངན་ཞེན་གྱི་ལེ་ལོ་ཅན་གྱི་བྱ་བ་ངན་པ་ལ་ཞེན་ནས་དམ་པའི་ཆོས་སྒྲུབ་ཐུབ་ཀྱི་མི་འདུག་ན། དེ་ནི་དང་པོ་སྒྱིད་ལུག་མེད་པ་ཟེར་གྱི་དེ་དགོས་ཀྱི་རེད། སྒྱིད་ལུག་མེད་པ་ཟེར་དུས་ཨ་ནི་ག་རེ་རེད་ཟེར་ན། བརྩོན་འགྲུས་རྩོམ་དགོས་ཀྱི་རེད། དང་པོ་གཅིག་བྱེད་དགོས་ཀྱི་འདུག་ད་ཆོས་སྒྲུབ་དགོས་ཀྱི་འདུག་བསམ་བསམ། ངས་ལས་ཀ་ཡག་པོ་ཞིག་ལས་ཀ་ངན་པ་དེ་བྱེད་ཉན་གྱི་མི་འདུག་ད་འདི་ལས་ཀ་ཡག་ཤོས་དགེ་བའི་རྒྱུ་ཡག་ཤོས་དེ་དམ་པའི་ཆོས་རེད་ཟེར་གྱི་རེད་བ། དམ་པའི་ཆོས་དེ་སྒྲུབ་དགོས་ཀྱི་འདུག་བསམ་བསམ་གི་ཆོས་ལ་སྤྲོ་བ་ཞིག་དགོས་ཀྱི་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་གྱི་འདུག་སྤྲོ་བ་དེ་སླེབས་དགོས་ཀྱི་རེད་ཟེར། ཆོས་ལ་དང་པོ་སྒྱིད་ལུག་མེད་པ་ཟེར་དེ་རེད། དེ་ནས་དཔུང་ཚོགས་དང་ཟེར་གྱི་དེ་ག་རེ་རེད་ཟེར་ན། དེ་ནས་སྒྱིད་ལུག་མེད་པ་བྱས་ཚར་དུས་ད་སོ་སོ་གི་བྱ་བ་ངན་ཞེན་གྱི་ངན་པ་ལ་ཞེན་བསྡད་མཁན་གྱི་ཉོན་མོངས་པ་ཡོད་ར། དེའི་གཉེན་པོ་བསྟེན་ཡག་གི། དེ་ལ་གཉེན་པོ་བསྟེན་ཡག་གི་གྲ་སྒྲིག་བྱེད་དགོས་པ་རེད་ད། དེ་ལ་གཉེན་པོ་བསྟེན་ཡག་ག་རེ་རེད་ཟེར་ན། ཁ་སང་དྲན་པ་དང་ཤེས་བཞིན་ལ་སོགས་པ་ཅིག་ཡོད་བ། འདི་ཚོ་ཤེས་པ་བྱས་ནས་གཉེན་པོ་བསྟེན་ཡག་ག་འདྲ་བྱེད་དགོས་ཀྱི་འདུག་བསམ་ནས་ཧ་གོ་དགོས་ཀྱི་ཡོད་རེད་བ། ད་དེ་བྱ་བ་ངན་ཞེན་གྱི་ངན་པ་ཞེན་པའི་གི་ཉོན་མོངས་པ་དེ་གི་གཉེན་པོ་ག་རེ་ག་རེ་རེད་འདུག་བསམ་དེ་གྲ་སྒྲིག་བྱེད་དགོས་ཀྱི་རེད། སེམས་གྲ་སྒྲིག་བྱེད། ད་ལྷུར་བླངས་པ་ཟེར་དུས་གྲ་སྒྲིག་བྱེད་པ་མ་ཟད་ཉམས་ལེན་བྱེད་དགོས། སྒོམ་བརྒྱབ་ནས་རེད་བ། སྒོམ་བརྒྱབ་ནས་དངོས་སུ་ལག་ལེན་བསྟར་དགོས་ཀྱི་རེད། ཉོན་མོངས་པ་ལ་ཁ་གཏད་བཅག་ནས། བྱ་བ་ངན་ཞེན་གྱི་ལེ་ལོ་ལ་ཁ་གཏད་བཅག་ནས་དངོས་སུ་ལག་ལེན་བསྟར་ཉམས་ལེན་བྱེད། དེ་འདྲའི་བྱས་ན་ཨ་ནི་ག་རེ་བྱུང་བ་རེད་ཟེར་ན། དབང་དུ་གྱུར་པ་ཟེར་དུས་སོ་སོ་སེམས་དེ་རང་དབང་དུ་གྱུར་པ་བྱུང་། སོ་སོ་སེམས་དེ་ག་བ་བཀོད་ན་བཀོད་ཐུབ་ཡ་ཞིག་རེད་བ། ད་སོ་སོ་སེམས་དེ་ཚུར་འདུལ་ཐུབ་ན་སོ་སོ་གི་དེ་ནི་ལས་ཀ་ག་རེ་བཀོད་ན་ཡང་སེམས་དེ་བཀོད་ཐུབ་ཡ་ཞིག་དབང་དུ་བྱ་བ་ཟེར་དེ་རེད། ད་འདི་འདྲའི་དབང་དུ་བྱས་ནས་སོ་སོ་སེམས་དེ་དབང་དུ་བྱས་ནས་རང་དབང་དུ་གྱུར་ཐུབ་པ་ཅིག་བྱུང་སོང་ན་ནི་ག་རེ་བྱེད་དགོས་རེད་ཟེར་ན། བདག་དང་གཞན་དུ་མཉམ་པ་དང་བདག་གིས་གཞན་དུ་བརྗེ་བ་གྱིས་ཟེར། དེ་ནི་ད་བདག་གཞན་མཉམ་པ་སྒོམ། བདག་གཞན་བརྗེ་བ་སྒོམ། དེ་ཐེག་པ་ཆེན་པོའི་གི་ཆོས་ཀྱི་ནང་ནས་ཉམས་ལེན་སྙིང་པོ། དམ་པའི་ཆོས་ཐེག་པ་ཆེན་པོའི་གི་ནང་ནས་ཉམས་ལེན་ཡག་ཤོས་དེ་རེད། འོ་དེ་སྒོམ་ཟེར། ད་འདི་འོ་དེ་གསུངས་པ་རེད། བདག་དང་གཞན་དུ་བརྗེ་བ་གྱིས་ཞེས་བྱ་བ། འོ་ད་དེ་གི་ག་རེ་རེད་ཟེར་ན། བྱ་བ་ངན་ཞེན་གྱི་ལེ་ལོ་གི་གཉེན་པོ་བསྟེན་ཚུལ་བཤད། ད་བདག་ཉིད་བརྙས་པའི་གི་ལེ་ལོ་གི་གཉེན་པོ་བསྟེན་ཚུལ། བདག་ཉིད་བརྙས་པ་ཟེར་ན་ང་རང་ང་གི་མར་བརྙས་བཅོས་བཏང་དེ་ཡ་ཡོད་ར། སོ་སོ་སོས་ངས་ཐུབ་མ་རེད། ངས་ཤེས་མ་རེད། ངས་འཇོན་མ་རེད་ཟེར་ནས་ཅིག་སེམས་ཁུང་དེ་ཡ་ཡོད་ར། དེ་ལ་ད་གཉེན་པོ་བསྟེན་ཚུལ་བཤད། དེ་འདྲའི་དེ་ལ་བདག་གིས་བྱང་ཆུབ་ག་ལ་ཤེས། སྒྱིད་ལུག་པ་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པས་གསུངས་པའི་བདེན་འདིར་གསུངས་ཞེས་བྱ་བ། ད་བདག་གིས་བྱང་ཆུབ་ག་ལ་ཤེས་ཟེར། བདག་འདྲ་བོ་ངའི་འདྲ་གི་བྱང་ཆུབ་དེ་སངས་རྒྱས་ག་ལ་ཐོབ་ཐུབ་ཀྱི་རེད། ང་གི་མི་བརྩོན་འགྲུས་མེད་མཁན། ལེ་ལོ་ཅན། རིག་པ་མེད་མཁན། གཅིག་རེད་གཉིས་རེད་ཟེར་ནས་སོ་སོ་སོ་མར་བརྙས་བཅོས་གཏོང་ཡ་ཡོད་རེད། འོ་དེ་འདྲ་བྱས་ནས་ག་ལ་ཞེས་བྱ་བ། སྒྱིད་ལུག་པ་ནི་མི་བྱ་སྟེ། བདག་ཉིད་སྒྱིད་ལུག་བརྙས་པའི་གི་ལེ་ལོ་ཞེས་བྱ་བ་དེ་མི་བྱ་སྟེ། འདི་ལྟ་སྟེ། འདི་ལྟར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཞིན་གཤེགས་པའི་གི་མདོ་ཡི་ནང་དུ་བདེན་པའི་ཚིག་འདི་འདྲ་གསུངས་རེད་ཟེར། སངས་རྒྱས་ཀྱིས་གང་གསུངས་པ་དེ་བདེན་ཚིག་ཟེར་གྱི་དེ་རེད། བདེན་ཚིག་ད་ལྟ་འདི་འདྲེས་མས་བྱས་ན་རྫུན་མིན་ན་གསུངས་རེད། སངས་རྒྱས་ཀྱི་རྫུན་ཡོད་མ་རེད། སངས་རྒྱས་ཀྱི་གསུང་ལ་རྫུན་ཟེར་རྒྱུ་རྩ་ནས་ཡོད་མ་རེད་བ། གང་གསུངས་པ་དེ་བདེན་པའི་གི་ཚིག་ཟེར་གྱི་བདེན་ཚིག་ཟེར་གྱི་རེད། འོ། དེ་བྱས་དུས་བདེན་པ་གསུངས་པ་བདེན་འདི་གསུངས། ག་རེ་གསུངས་པ་རེད་ཟེར་ན། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུ་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་ཤེས་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ་ཟེར། ད་དཔེར་ན་འབུ་སྲིན་གྱི་སྦྲང་བུ་ཡིན་ན་རེད། ཤ་སྦྲང་ཟེར་ནས་ཤ་ནང་གི་རྒྱབ་བསྡད་ཡག་གི་ཤ་ལ་འབུ་རྒྱབ་བསྡད་ཡག་འབུ་ཞིག་འདུག་ཨ། སྐད་རྒྱབ་ནས་འཕུར་བསྡད་མཁན། ཨོ། སྦྲང་བུ། སྦྲང་བུར། ཤ་སྦྲང་། བུང་བ་ཟེར་ན་ཡང་འབུ་སྐད་རྒྱབ་ནས་འཕུར་བསྡད་མཁན་ཅིག་ཡོད། བུང་ཟེར་འགྲོ་བསྡད་མཁན་ཅིག་ཡོད། དེ་འདྲ་བོ་དེ་ལ་འབུ་བུང་བ་ཟེར། ད་གང་ལྟར་དེ་བཞིན་དུ་སྲིན་བུ་གང་གྱུར། སྲིན་བུ་ཟེར་ན་དཔེར་ན་འབུ་ཆུང་ཆུང་འདིར་མི་གཙང་བ་ཅིག་བ་ཕྱུགས་ཀྱི་བཙོག་པ་འདྲ་བོ་སྨྱོ་བ་འདྲ་བོ་དེ་འདྲའི་གི་ནང་ལ་ཡང་འབུ་ཁུར་བསྡད་ཡག་ཅིག་ཡོད་རེད་བ། ཆུང་ཆུང་དེ་འདྲ། འདི་ཚོ་ཚུན་ཆད་ལ་སྲིན་བུ་ཟེར་ན་འབུ་སྲིན་ཕྲ་མོ་གི་ཡན་ཆོད་ག་རེ་ཟེར་ན། དེས་ཀྱང་བརྩོན་པ་སྟོབས་ཤེས་ན། དེ་ཡང་སངས་རྒྱས་ཐོབ་རྒྱུ་ཡོད་གསུངས་པ་རེད། ད་འདི་གང་ལྟར་སེམས་ཅན་ཐམས་ཅད་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དེ་ཡོད་དུས་སངས་རྒྱས་རུང་ཡིན་ཟེར་གི་རེད། སེམས་ཅན་ཐམས་ཅད་ད་སེམས་ཅན་ཡོད་ནས་བཟུང་སྟེ་བརྩོན་འགྲུས་བརྩམས་ན་ག་ལེ་ག་ལེ་སངས་རྒྱས་སུ་རུང་བ། སངས་རྒྱས་ཀྱི་ཡོད་པ་ཅིག་རེད། འོ་དེ་འདྲ་ཟེར་དུས་ད་འདི་ཚོ་འདྲ་བོ་གི་འབུ་སྲིན་གྲོག་མ་ཡན་ཆོད་སངས་རྒྱས་ཀྱི་ཡོད་ཟེར་གི་ཡོད་ན། ཨ་ནི་སྟོབས་ཤེས་ན་བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། ཐོབ་དཀའ་བའི་བྱང་ཆུབ་སེམས་དཔའ་བླ་ན་མེད་པ་དེ་ཐོབ་ཞེས་བྱ་བ་གསུང་གི་ཡོད་ན། བདག་དང་རིགས་ཀྱི་མི་ཞིག་ལ། ཕན་དང་གནོད་པའི་ངོ་ཤེས་པས། ང་འདྲ་བོ་ཡིན་ན་སོ་སོ་ག་སྲིད་མི་ག་སྲིད་སྐྱོ་ན་ཡང་མི་གི་རིགས་སྐྱེ་བ་རེད། ད་རིགས་དྲུག་གི་ནང་ནས་དམྱལ་བ་ཡི་དྭགས་དུད་འགྲོ་གང་ཡང་མ་ཡིན་པའི་མི་གི་རིགས་སྐྱེ། བདག་དང་རིགས་ཀྱི་མི་ཞིག་ལ། མི་ཤེས་པ་ཙམ་མ་ཟད་ཕན་དང་གནོད་པའི་ངོ་ཤེས་པ། མི་ཡིན་ན་ཡང་ཅིག་དབང་པོ་མ་ཚང་བ་དང་མི་སྨྱོན་པ་ཟེར་ཡོད་རེད་བ། ཅིག་སོ་སོ་རང་དབང་མེད་པའི་གི་སྨྱོ་འགྲོ་མཁན་འདྲ་བོ་དང་། དེ་ནས་མི་ཡང་ ཁ་ཤས་ཀྱིས་ཡང་ཅིག་སོ་སོ་གི་ན་ཚ་གི་དབང་གིས་ཕན་གནོད་ཧ་མ་གོ་མཁན་གྱི་མི་བླུན་པོ་ཟེར་ཅིག་དེ་འདྲ་ཅིག་ཡོད་རེད་བ། དེ་འདྲ་ནི་མ་རེད། རེད་བ། ཕན་དང་གནོད་པའི་གི་ངོ་ཤེས་མཁན་ཅིག་ད་མདོར་ན་དལ་འབྱོར་18་ཀྱི་ལྡན་པའི་གི་མི་ལུས་རིན་པོ་ཆེ་ཐོབ་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་འདྲའི་ཅིག་གིས་བྱང་ཆུབ་སྤྱོད་པ་མ་མཐོང་ན། དེ་འདྲ་བོ་ཅིག་གིས་ད་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་དེའི་སྤྱོད་པ་མ་བླངས། སྤྱོད་པ་དེ་མ་ཉམས་པ། མ་ཐོབ་པ་ཐོབ་པ་བྱེད། ཐོབ་པ་མི་ཉམས་པ་བྱེད། མི་ཉམས་པ་གོང་ནས་གོང་དུ་སྤེལ་བ་བྱེད། དེ་འདྲའི་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་བསྡད་པ་ཡིན་ན། ཨ་ནི་བདག་གིས་བྱང་ཆུབ་ཅིས་མི་ཐོབ། ཅིའི་ཕྱིར་ན་བདག་གིས་བྱང་ཆུབ་མི་ཐོབ་སྟེ། ཐོབ་ནུས་པ་ཅིག་རེད་ཞེས་བྱ་བ། འོ་བདག་གིས་བྱང་ཆུབ་ཅིས་མི་ཐོབ་ཟེར། དེ་འདྲའི་བསམ་དགོས་ཀྱི་རེད་ད། མདོར་ན་ང་འཇོན་མ་རེད་ཐུབ་མ་རེད་བསམ་ན་ང་ལས་ཀྱི་སྐྱོ་བ་དཔེ་མང་པོ་ཡོད་རེད། དེ་བྱེད་དུས། འདི་ཚོ་གི་ཡང་སངས་རྒྱས་ཐོབ་ཡོད་རེད་ཟེར་གྱི་འདུག་དེ་ང་གིས་ཅིག་བྱས་ན་མི་ཐུབ། ད་ང་རང་ཚོ་འདི་འདྲའི་གི་དཔེ་ཆ་ལྟ་བའི་སྐབས་སུ་ཡང་ཁ་ཤས་དེ་འདྲའི་སྒྱིད་ལུག་མཁན་ཡོད་རེད། ངས་དཔེ་ཆ་ཤེས་མ་རེད་འཇོན་མ་རེད་ཟེར་ནས་སོ་སོ་སོ་མ་སྒྱིད་ལུག་འདྲ་བོ་ཅིག་ང་རིག་པ་མི་འདུག་ཟེར་བསྡད་པ་ཡིན་ན། དེ་ནས་སོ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 ་གི་མ་བརྙས་བཅོས་གཏོང་གི་རེད། ཅི་བྱས་ན་མི་ཤེས། རེད་བ། སྔ་མོ་འདི་འདྲ་ཡོད་རེད། དཔེ་ཆ་ལྟ་དུས། སོ་སོ་དཔེ་ཆ་ཞེ་པོ་ཅིག་ཤེས་ཀྱི་འདུག་མཁས་པ་ཞེ་པོ་རེད་འདུག་བསམ་ན། འཛིན་གྲྭ་གོང་མ་ནང་ལ་ཡར་འགྲོ་རྩོད་པ་རྩོད་དགོས་རེད་ཟེར། དེ་ནས་རྩོད་ཀྱི་ཡིན་ན་ཏོག་འཛིན་གྲྭ་གོང་མ་དེ་ཚོ་རྩོད་ན་སོ་སོ་གི་ཡང་གཉའ་ཆག་འགྲོ་གི་རེད། ང་ཞེ་དྲག་ཤེས་ཀྱི་མ་རེད་ཟེར་བསམ་བསམ་ཡོང་གི་རེད། ད་ང་གི་རྩ་ནས་ཤེས་ཀྱི་མི་འདུག་ང་སྐྱོ་པོ་ཞེ་པོ་རེད་འདུག་བསམ་ན་ཡང་མར་འོག་ལ་དེ་ཚོ་ལྟ། འཛིན་གྲྭ་འོག་མ་དེ་ཚོ་རེད་བ། དེ་ཚོ་ནང་རྩོད་ཀྱི་ཡིན་ན་ཡང་སོ་སོ་ཏོག་ཙམ་ཡར་ཤེས་མཁན་རེད་དེ། སོ་སོ་ཡར་ཡང་སྤྲོ་བ་ཞིག་ང་ཨོ་ཁོ་ཚོ་དང་མ་འདྲ་དང་ང་ཡང་དགའ་ལོས་ཤིག་འདུག་བ་བསམ་བསམ་ཡོང་གི་རེད་ཟེར། ཨོ་དཔེར་ན་དེ་འདྲ་རེད། སྒྱིད་ལུག་བདག་ཉིད་བརྙས་པ་ཟེར་གྱི་དེ་གཙོ་བོ་སོ་སོ་གི་གང་ཡང་ཐུབ་ཀྱི་མ་རེད་བསམ་སོ་སོ་སོ་བརྙས་བཅོས་བྱེད་བསྡད་པ་ཡིན་ན། དེ་བྱེད་དགོས་ཀྱི་མ་རེད། སུ་ཡིན་ན་ཡང་བརྩོན་འགྲུས་བྱས་ན་འབྲས་བུ་དེ་ཐོན་གྱི་རེད་ཞེས་པའི་དོན་དག་རེད། ལས་ཀ་རེད། བདག་གིས་བྱང་ཆུབ་ཅིས་མི་ཐོབ། འོན་ཏེ་རྐང་ལག་ལ་སོགས་པའི་གཏམ་གྱིས་བདག་གི་འཇིགས་བྱེད་ན། ཅི་ཙམ་ཡང་བ་མ་མཆིས་པའི་རྨོངས་པས་བདག་ནི་འཇིགས་པར་སེམས། ད་འདི་འདྲ་མ་རེད་ཟེར་ནས། སྤྱིར་བཏང་བྱང་ཆུབ་སེམས་དཔའི་གི་ཅིག་ཆོས་ཉམས་ལེན་བྱས་ན་འགྲིག་གི་འདུག་ཟེར་བ། ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་གཞན་ལ་སྦྱིན་པ་གཏོང་ནས། རྐང་པ་དང་ལག་པ་དང་མིག་ཡན་ཆོད་སྦྱིན་པ་གཏོང་དེ་འདྲ་བྱེད་དགོས་རེད་ཟེར་གྱི་འདུག་དེ་འདི་འདྲ་བྱེད་ཐུབ་ས་མ་རེད་ཟེར། ངས་གི་ལག་པ་གཞན་ལ་བཏང་ཐུབ་ས་མ་རེད། རྐང་པ་བཏང་ཐུབ་ས་མ་རེད། མིག་བཏང་ཐུབ་ས་མ་རེད་ཟེར། དེ་འདྲའི་གི་ད་སྤྱོད་པ་དེ་ལ་བསླབ་ནས་ང་སྐྲག་གི་འདུག་དེ་ལ་ཉམས་ལེན་བྱས་ནས་འཇུག་ཐུབ་ས་མ་རེད་ཞེས་བྱ་བ་དེ་འདྲའི་བསམ་ན་ཟེར་གི་རེད། གཏམ་གྱིས་བདག་ནི་འཇིགས་བྱེད་ན་ཟེར། ད་དེའི་ལན་ག་རེ་ཟེར་ན། ལྕི་དང་ཡང་བ་མ་མཆིས་པའི་རྨོངས་པས་བདག་གི་འཇིགས་པ་ཟེར། འདི་ལྕི་བ་དང་ཡང་བ་ཟེར་གྱི་དེ་དང་པོའི་ཉིད་ནས་ལྕི་བ་དེ་མགོ་དང་ལག་པ་རྐང་པ་དེ་འདྲ་བཏང་དགོས་ཞེས་པའི་དོན་དག་མ་རེད་ཟེར་བ། དང་པོ་ཆུང་ཆུང་དེ་ཡར་ཡར་ཡར་བསླབས་ནས་དེ་ནས་རིམ་པ་བཞིན་དུ་བཏང་ཐུབ་ཡ་དེ་འདྲ་ཆགས་འོང་གི་ཡོད་རེད། དང་པོ་ཉིད་ནས་ལས་ཀ་དེ་དེ་འདྲ་མ་ཐུབ་པ་ཡིན་ན་གོང་སོང་དུས་ག་ལེ་ག་ལེ་ལས་སླ་པོ་བྱས་ནས་ཆགས་ཀྱི་ཡོད་རེད། དེ་བཤད་ཡོད། ལྕི་དང་ཡང་བ་མ་མཆིས་པའི་རྨོངས་པས་བདག་གི་འཇིགས་པ་ཟད། རྨོངས་པས་བདག་གི་དེ་ལྕི་དང་ཡང་བ་བྱང་ཆུབ་སེམས་དཔའི་གང་ལྟར་སྤྱོད་པ་གི་འཇུག་སྟངས་འདྲ་བོ་དེ་ག་འདྲ་ཡིན་པ་ཧ་མ་གོ་ནས། ད་བྱང་ཆུབ་སེམས་དཔའི་གི་གཞན་ལ་དབུ་དང་ཡན་ལག་ལ་སོགས་པའི་སྦྱིན་པ་གཏང་དགོས་ཟེར་དུས། ད་དང་པོ་ཉིད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་མཁན་ཚང་མ་གིས་དེ་འདྲ་བྱེད་དགོས་སྣང་ཤར་ནས་དེ་ནས་འཇིགས་ནས་སྐྲག་ནས་བསྡད་ཀྱི་ཡོད་རེད། མ་གཏོགས་པའི་གི་ཡང་དང་པོ་ཉིད་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་པ་ཙམ་གྱི་སྒོ་ནས། ཐེག་པ་ཆེན་པོའི་གི་ཉམས་ལེན་བྱེད་པ་ཙམ་གྱི་སྒོ་ནས་ཚང་མ་དེ་འདྲ་བྱེད་དགོས་རེད་ཟེར་ནས་གསུངས་པ་ཡོད་མ་རེད། དེ་བྱས་ནས་རྨོངས་པས་བདག་ནི་འཇིགས་པ་ཟད་ཞེས་བྱ་བ། བསྐལ་པ་བྱེ་བ་གྲངས་མེད་དུ། ལམ་འབྲས་སྟོན་པ་བསྐྱེད་པ་དང་། དབུགས་དང་བསྲེག་དང་གཤག་འགྱུར་བས། བྱང་ཆུབ་ཐོབ་པར་མི་འགྱུར་རོ། དེ་མ་ཟད་པའི་གི་ད་བསྐལ་པ་བྱེ་བ་དུ་མའི་མང་པོར་ང་ཚོ་སྐྱེ་བ་ལེན་ཚར། སྐྱེ་བ་འདི་སྔོན་མ་སྔོན་མ་རེད་བ། སྐྱེ་བ་འདི་བ་སྔོན་མ་སྔོན་མ་སྐྱེ་བ་གྲངས་མེད་པ། བྱེ་བ་གྲངས་མེད་པ་ཟེར་ན་ད་ཧ་ལས་པ་གི། བསྐལ་པ་བྱེ་བ་གྲངས་མེད་ཟེར་ན་དཔེ་ཧ་ལས་པ་ཅིག་རེད་བ། བསྐལ་པ་གཅིག་ཟེར་ཙ་ན་ད་ང་ཚོ་ལོ་གྲངས་བརྩི་མ་ཐུབ་ཡ་ཅིག་རེད་ད། ལོ་གྲངས་ཀྱི་བརྩི་མ་ཐུབ་ཡ་གི་དུས་ཚོད་རིང་པོ་ཅིག་ལ་བསྐལ་པ་ཟེར་གི་རེད། དེ་འདྲའི་གི་དེ་ནི་བསྐལ་པ་དེ་ཡང་བྱེ་བ། བྱེ་བ་དེ་ཡང་གྲངས་མེད་པ། ད་འདི་འདྲ་ཟེར་ན་དཔེ་དེ་ཡ་གྲངས་ཀ་ནང་ནས་མ་ཤོང་ཡ་ཅིག་རེད། དེ་འདྲའི་མང་པོ་སྐྱེ་བ་ལེན་ཚར་རེད། ལན་གྲངས་དུ་མ། སྐྱེ་བ་ལེན་པའི་སྐབས་སུ་ག་རེ་བྱེད་རེད་ཟེར་ན། བཅད་པ་བསམ་ནས་སོ་སོ་གཟུགས་པོ་མགོ་བཅད་པ་དང་རྐང་པ་བཅད་པ་ཡན་ལག་བཅད་པ་ལ་སོགས་པ་གྲངས་མེད་པ་ཅིག་བྱུང་ཡོད་རེད་ད། དེ་ག་ནང་བཞིན་དབུགས་བཏང་ཟེར་ནས་དབུགས་འགག་ནས་དབུགས་གཏོང་ཡ་མེད་པ་བྱས་ནས་ཤི་འགྲོ་ཡ། དེ་ནས་མེ་གི་ནང་དུ་བསྲེག་ཤོར་ཡ། བསྲེག་བཞག་ཡ། དེ་ནས་གཤག་པ་ཟེར་ནས་གཟུགས་པོ་དུམ་བུ་བྱས་ནས་གཤག་ཡ། འོ་དེ་འདྲའི་གི་ད་སྡུག་བསྔལ་མང་པོ་ཅིག་མྱོང་ཡོད་རེད་དེ། དེ་གི་དོན་དག་གང་ཡང་འགྲུབ་ཡོད་མ་རེད། དེ་བསམ་བློ་བཏང་མ་ཤེས་པར་སྡུག་བསྔལ་དེ་འདྲ་མྱོང་། མགོ་དང་ཡན་ལག་ལ་སོགས་པ་དེ་འདྲའི་གཞན་ལ་དངོས་སུ་ཅིག་སོ་སོ་གི་ལུས་པོ་གཏུབ་པ་དང་བཅད་པའི་སྐབས་སུ་བྱང་ཆུབ་སེམས་ཀྱི་ཀུན་ནས་བསླངས་ནས་གཞན་ལ་དེ་འདྲ་ཅིག་སྤྲད་ཐུབ་ཡོད་ན་དེ་ཚོགས་ཆེན་པོ་བསགས་ཡོད་རེད་བ། ཡིན་ནའི་དེ་འདྲའི་གང་ཡང་ཡོད་མ་རེད། དཔེར་ན་ང་རང་ཚོ་ད་དམག་འདྲ་བོ་ཞིག་ནང་འགྲོ་བ་ཡིན་ན། དམག་འགྲོ་ནས་དེ་ནི་དེ་ལ་ཅིག་འབངས་ཁྱི་བསད་ག་རེ་བྱས་ན་ ད་སོ་སོ་གཟུགས་པོ་ན་ཚ་དེ་རེད་མ་གཏོགས་དེ་དགེ་བ་ཟེར་རྒྱུ་དེ་གང་ཡང་ཡོང་བསམ་བློ་བཏང་ཤེས་ཡ་མ་རེད། ཕ་གི་ཕར་བསད་ཡ་གི་ཆེད་དུ་འགྲོ་དེ་སོ་སོ་བསད་སོང་བ་རེད་བ། དེ་འདྲ་བྱེད་དུས་དུ་སོ་ད་གང་ལྟར་དེ་དང་དེ་འདྲ་བོ་ཅིག་གི་སོ་སོ་ཡིན་ན་ཡང་སྐྱེ་བ་སྔ་མའི་གི་ནང་སུ་དཔེ་མ་སྲིད་མང་པོ་དེ་འདྲ་བྱུང་མྱོང་བ་རེད། བྱུང་མྱོང་བ། ད་སོ་སོ་མི་ཡིན་ན་རེད། མི་མ་ཡིན་ན་ད་དུད་འགྲོ་ཡིན་ན་དེ་འདྲ་མང་པོ་ཡོང་གི་འདུག་དེ་ནི་དུད་འགྲོ་འབུ་དེ་ཚོ་ག་སེ་ག་སེ་བསད་འགྲོ་གི་འདུག་ག་སེ་ག་སེ་རྐང་པ་ལག་པ་བཅད་ནས་བཅད་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ད་སོ་སོ་ཡང་དེ་འདྲ་བྱས་ནས་དུད་འགྲོ་གི་འབུ་སྲིན་གྱི་ལུས་བླངས་མྱོང་བ་རེད། སྐྱེ་བ་སྔ་མ། འོ་དེ་འདྲའི་གྲངས་མེད་པ་ཅིག་བྱུང་ཟིན་པ་རེད་དེ། དེ་ཚོ་དོན་དག་མེད་པ་ཞིག་རེད་མ་གཏོགས་དོན་ཡོད་པ་ཅིག་གང་ཡང་བྱེད་ཤེས་མི་འདུག་བྱང་ཆུབ་ཐོབ་པར་མི་འགྱུར་རོ། བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་དེ། ཟུག་རྔུ་ཁོང་ལ་གནོད་སར་ཅི། ལུས་དམར་བཏོད་པའི་སྡུག་བསྔལ་ཞེས་ཟེར། ད་བདག་གིས་བྱང་ཆུབ་སྒྲུབ་པའི་གི་སྡུག་བསྔལ་ཟེར་གྱི་ཡོད་རེད་བ། དཀའ་སྤྱད་བྱེད་ཡ། དཔེར་ན་སངས་རྒྱས་ཐོབ་པའི་གི་ཆེད་དུ་དཀའ་བ་སྤྱད་ཡ་ཟེར་གྱི་སྡུག་བསྔལ་འདི་ལ་ཚོད་ཡོད་པ་ཅིག་རེད། ད་འཁོར་བའི་ནང་དུ་འཁྱམས་པའི་སྡུག་བསྔལ་ཟེར་གྱི་དེ་ལ་ཚོད་ཡོད་མ་རེད། ད་འཁོར་བའི་གི་ནང་དུ་སྡུག་བསྔལ་མྱོང་ཡ་དེ་ག་ཚོད་བར་དུ་མྱོང་དགོས་རེད་ཟེར་ན་ཚོད་རྩ་ནས་ཡོད་མ་རེད་ཁོ་རང་། ཚོད་རྩ་ནས་ཡ་མཐའ་ལ་ཚད་མེད་པ་ཅིག་རེད། མ་མཐའ་ཡང་ད་རུང་འཁོར་བ་ནང་འཁྱམས་དགོས་ན་སྡུག་བསྔལ་གྱི་ཚད་འདི་ཙམ་མ་གཏོགས་མྱོང་དགོས་མ་རེད་ཟེར་གྱི་བཤད་ཤེས་ཡ་ཡོད་མ་རེད། ད་སངས་རྒྱས་ཐོབ་པའི་གི་ཆེད་དུ་དཀའ་ལས་བྱས་ནས་དཀའ་ལས་ག་ཚོད་ཅིག་རྒྱབ་དགོས་རེད་ཟེར་ན། དཀའ་ལས་འདི་ག་ཟེར་རྒྱབ་ན་དཔེར་ན་དཀའ་བ་གྲངས་མེད་གསུམ་ཟེར་ཕར་ཕྱིན་ཐེག་པའི་ལུགས་ལ། དཀའ་བ་གྲངས་མེད་གསུམ་ཚོགས་ཀྱི་དཀའ་ལས་བརྒྱབ་ན་དེ་ནི་སངས་རྒྱས་འགྲོ་གི་རེད་ཟེར་གྱི། ཨོ་གསང་སྔགས་འདྲ་བོ་ཡིན་ན་ད་ཚེ་གཅིག་ལུས་གཅིག་སངས་རྒྱས་ཟེར་སྐད་ཆ་ཡོད་རེད་བ། དེ་འདྲ་བྱེད་དུས་གང་ལྟར་འདི་འདྲའི་གི་དཀའ་བ་སྤྱད་ཡ་འདི་ལ་ཚོད་ཡོད་པ་ཞིག་སངས་རྒྱས་ཐོབ་པའི་གི་དཀའ་ལས་རྒྱག་ཡ་ཅིག་ཡོད་རེད་བ། སངས་རྒྱས་ཐོབ་པའི་ཆེད་དུ་དཀའ་ལས་རྒྱག་ཡ་དེ་ཚད་མེད་པ་ཅིག་མ་རེད། ཁོ་ཚོད་ཡོད་པ་ཅིག་རེད། དེ་ཡང་ག་འདྲ་རེད་ཟེར་ན། ཟུག་རྔུ་ཁོང་ལ་གནོད་སར་ཅི། ལུས་དམར་བཏོད་པའི་སྡུག་བསྔལ་ཞེས། ཟུག་རྔུ་ཁོང་ལ་ཟེར་ན་དཔེར་ན་གྲོད་ཁོག་ཟུག་བརྒྱབ་ནས་ཁ་ཤས་ལ་ན་ཚ་ཞེ་པོ་བཏང་ན། ད་སྨན་པ་གིས་གཤག་བཅོས་བྱས་ནས་ཁོག་པ་ནང་ན་ཚ་དེ་ཕར་བཏོན་པ་ཡིན་ན་དེ་ཟེར་གི་རེད། དེ་བཏོན་ན་ད་དཔེར་ན་གཟུགས་པོ་གཤག་བཅོས་བརྒྱབ་ནས་རྨ་བཟོ་ན་སྤྱིར་བཏང་ཚ་གི་རེད། སྡུག་བསྔལ་ཡོང་གི་རེད་བ། ཡོང་གི་རེད་དེ། དེ་སྡུག་བསྔལ་དེ་དུས་ཚོད་ཐུང་ཐུང་ཅིག་ལ་རེད་བ། དེ་སྡུག་བསྔལ་དེ་བཟོད་ཐུབ་ན་དེ་ནི་ནང་ན་ཚ་དེ་ཕར་བཏོན་ཚར་ན། ད་སྡུག་བསྔལ་དེ་མེད་པ་ཆགས་འགྲོ་གི། ཟུག་རྔུ་ཁོང་ལ་གི་སྡུག་བསྔལ་དེ་བཏོན་ཐུབ་ན། ད་དེང་སང་ཡིན་ན་དཔེ་དེ་འདྲའི་གཤག་བཅོས་བྱས་ནས་གསལ་པོ་འདུག་བ། མཁྲིས་པ་ནང་རྡོ་ཡོད་པ། མཁལ་མ་ནང་ཅི་ཅི་རེད་དེ་ཡོད་ཟེར་དུས་སོགས་དེ། གཤག་བཅོས་བརྒྱབ་ནས་ཨ་ནི་ཕར་ན་ཚ་དེ་བཏོན་བཞག་གི་ཡོད། དེའི་སྐབས་སུ་ད་སྨན་ཁང་ནང་ཉར་དགོས་ཡ་དེ་འདྲའི་དཀའ་ལས་ཡོད་གི་རེད་དེ། དེའི་དཀའ་ལས་དེ་ཚོད་ཡོད་པ་ཅིག་དཀའ་ལས་ཆུང་ཆུང་ཞིག་སྡུག་བསྔལ་ཆེ་ཡ་དེ་ད་མེད་པ་རེད་འགྲོ་གི་ཡོད་ར། ཨོ་དེ་ཡིན་དུས་ལུས་རྨ་བཏོན་པའི་སྡུག་བསྔལ་བཞིན་དུ་རེད། ང་ཚོ་བྱང་ཆུབ་ཐོབ་པའི་སངས་རྒྱས་ཐོབ་པའི་ཆེད་དུ་སྡུག་བསྔལ་ཟེར་གྱི་དེ་ད་སྡུག་བསྔལ་ཆེན་པོ་དེ་ཕར་མེད་པ་བཟོ་བའི་ཆེད་དུ་ཨ་ནི་དཀའ་སྤྱད་སྡུག་རུས་ཟེར་གྱི་དེ་དུས་ཚོད་ཐུང་ཐུང་ཅིག་ལ་དཀའ་སྤྱད་སྡུག་རུས་བྱེད་དགོས་པ་དེ་བཤད་པས། སྨན་པས་ཀུན་ཀྱང་གསོ་བྱེད་ཅིང་། མི་བདེ་བ་ཡི་ནད་མེད་ཅེས། དེ་བས་སྡུག་བསྔལ་མང་པོ་དག། གཞུང་ཆེན་མི་བདེར་ཆུང་ཟོས་བྱ་ཞེས། སྨན་པ་ཀུན་ཀྱང་གསོ་བྱེད་ཀྱི། ད་སྨན་པ་རྣམས་ཀྱིས་དེ་རང་རེད། སྨན་པ་རྣམས་ཀྱིས་གསོ་བྱེད་ཟེར་ན་སྨན་བཅོས་བྱེད་པའི་སྐབས་སུ། གསོ་བ་རིག་པའི་གི་དཔྱད་པ་བྱས་ནས་སྨན་བཅོས་བྱེད་པའི་སྐབས་སུ། མི་བདེ་བ་ཡི་ནད་མེད་ཅེས། སྨན་བཅོས་བྱེད་པའི་སྐབས་སུ་སྨན་ཟ་ཡ་དང་གཤག་བཅོས་བྱ་ཡ་དེ་བདེ་པོ་ཅིག་ཡོད་མ་རེད། རེད་བ། བདེ་པོ་ཅིག་ཡོད་ནས་སྐྱིད་པོ་ཅིག་ཡོད་ནས་དེ་མེད་ན་ཚ་དེ་མེད་པ་བཟོ་ཐུབ་དགོས་མ་གཏོགས་མ་བདེ་བ་ཅིག་ཡོང་གི་ཡོད་རེད། ཁབ་བརྒྱབ་ན་ཡང་ཁོ་དེ་དུས་ཚོད་དེ་ལ་ན་ཚ་བཏང་གི་རེད། མ་བདེ་བ་ཡོང་གི་ཡོད་རེད། གཤག་བཅོས་བྱས་པ་ཡིན་ན་རེད། སྨན་ཟ་བ་ཡིན་ན་ད་ག་འདྲ་མི་དགོས་ག་འདྲ་བྱེད་དགོས་གི་ཟེར་ན་ཡང་སྨན་བཅོས་བྱེད་དུས་སྨན་གྱི་སྦྱོར་བ་དེ་གི་སྨན་དེ་གི་བདེ་པོ་ཅིག་ཏུ་ཡོད་མ་རེད། ཡིན་ན་ཡང་མི་བདེ་བ་དེ་གི་ཨ་ནི་སྡུག་བསྔལ་དེ་ན་ཚ་སྡུག་བསྔལ་དེ་ཕར་བསལ་ཐུབ་གི་ཡོད་རེད། དེའི་སྡུག་བསྔལ་མང་པོ་དང་གཞུང་ཆེན་མི་བདེ་ཆུང་ཟོས་བྱ། དེ་ཡིན་དུས་སྡུག་བསྔལ་མང་པོ་སོ་སོ་ན་ཚ་དེ་ཡོང་བའི་གི་ཆེད་དུ་སྨན་པ་གི་ཅིག་ག་རེ་མི་དགོས་ག་རེ་བྱེད་ཟེར་ནས་ཏོག་ཙམ་དཀའ་ངལ། སོ་སོ་ན་ཚ་བཏང་ཡག་གི་སྨན་པ་གིས་ཅི་བྱས་ན་ཡང་དེ་བཟོད་པ་བྱས་ནས་སྒོམ་དགོས་ཡ་ཅིག་སྒོམ་འོས་པ་ཞིག་ད་ཐོག་མ་སྒོམ་གི་ཡོད་རེད་དེ། འོ་དེ་རེད། གཞུང་ཆེན་མི་བདེ་ཆུང་ཟོས་བྱ། དེ་ག་ནང་བཞིན་གྱི་དེ་ད་ལྟ་དེ་དེ་རེད། དཔེར་ན་བྱང་ཆུབ་ཐོབ་པའི་གི་ཆེད་དུ་སྡུག་བསྔལ་མཐའ་དག་མེད་པར་བཟོ་བའི་གི་ཆེད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་པའི་སྐབས་སུ་སྡུག་བསྔལ་ཕྲན་བུ་ཡོད་རེད་དེ། དེ་བཟོད་པ་བྱེད་འོས་པ་ཞིག་དེ་བཟོད་པ་བྱས་ན་ཕན་ཐོགས་ཡོད་པ་ཞིག་རེད། གསོ་དཔྱད་ཕལ་བ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ད་གསོ་དཔྱད་ཕལ་བ་འདི་འདྲ་བའི་སྨན་པ་མཆོག་གིས་མ་མཛད་ཟེར་དུས་གསོ་དཔྱད་ཕལ་བ་ཟེར་ན་ད་འཇིག་རྟེན་པའི་གི་སྨན་པ། འཇིག་རྟེན་པའི་གི་སྨན་པ་ནང་གི་སྨན་བཅོས་བྱེད་དུས་གསོ་དཔྱད་ཕལ་བ་ཟེར་གི་རེད། དེ་ག་འདྲ་བྱེད་གི་རེད་ཟེར་ན་ད་ད་ལྟ་ང་ཚོ་མང་པོ་བཤད་ཡོད་པ། དཔེར་ན་གཤག་བཅོས་བྱེད་ཡ། ཁབ་བྱ་ཡ། སྨན་བསྟེན་ཡ། དེ་ནས་གཟུགས་པོ་ལ་ཅིག་བསྐུ་མཉེ་བྱེད་ཡ། ད་རྐང་པ་འདྲ་བོ་ཆག་བསྡད་ཡོད་ན་རྐང་པ་ཡར་འཇོག་པའི་གི་ཆེད་དུ་དེ་ནས་ཁོ་ཅིག་ན་ཚ་བཏང་ཡ་གི་ལས་ཀ་མང་པོ་ཞིག་བྱེད་དགོས་ཀྱི་རེད་བ་སྨན་པ་གིས། འོ་དེ་འདྲ་བྱེད་དུས་དེ་འདྲ་བོ་གི་དང་པོ་ཉིད་ནས་འདི་འདྲ་བོ་གི་ སྡུག་བསྔལ་དེ་ཡང་ཡོད་མ་རེད་ཟེར། ད་བྱང་ཆུབ་སྒྲུབ་པ་ལ་རེད་བ། སྨན་པ་མཆོག་གིས་མ་མཛེས། སྨན་པ་མཆོག་དེ་སྨན་པའི་ནང་ནས་མཆོག་ཏུ་གྱུར་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། སྡུག་བསྔལ་མཐའ་དག་མེད་པ་བཟོ་ཐུབ་མཁན་གྱི་སྨན་པ་དེ་སངས་རྒྱས་བཅོམ་ལྡན་འདས་རེད། སྨན་པ་གི་ནང་ནས་མཆོག་ཏུ་གྱུར་པ། སྨན་པ་མཆོག་གིས་དེ་འདྲ་བོ་སྨན་བཅོས་བྱེད་སྟངས་དེ་ཡང་སོ་སྐྱེ་ཕལ་པའི་གི་སྨན་བཅོས་བྱེད་སྟངས་དང་མ་འདྲ་བ་ཞིག་མཛད་ཡོད་རེད་ཟེར། མ་མཛད་དེ། དེ་ག་རེ་རེད་ཟེར་ན། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བ། ད་སངས་རྒྱས་ཀྱི་སྡུག་བསྔལ་མེད་པ་བཟོ་བའི་གི་སྨན་བཅོས་བྱེད་སྟངས་དེ་ཤིན་ཏུ་འཇམ་པོ་ཞིག་རེད། འཇམ་པོ་ག་འདྲ་རེད་ཟེར་ན། ད་ང་ཚོ་དཔེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་བསླབ་དགོས་རེད་ཟེར་དུས་དང་པོ་ཉིད་ནས་ད་དཀའ་ངལ་དེ་འདྲ་མི་འདུག་བ། དཔེར་ན་སོ་སོ་བསྡད་ས་ཡིན་ན་ཡང་ཁང་པ་ཡག་པོ་ནང་བསྡད། ཟ་མ་ཟ། དེ་ནས་གདན་ཡག་པོ་གདན་དྲང་པོ་ཡག་པོ་གི་ཐོག་བཙུགས་བཙུགས་བྱས་བསྡད། དེ་ནས་སྒོམ་རྒྱག་ཡ་རེད་བ། ཨ་ནི་ཞི་གནས་སྒོམ། ལྷག་མཐོང་སྒོམ། དེ་འདྲ་བྱས་དུས་ཕྱི་ལོགས་ལ་འགྲོ་ནས་ད་ག་ཟེར་གི་རེད། སྨན་པ་ནང་བཞིན་གྱི། ཕལ་པའི་གི་སྨན་པ་ནང་བཞིན་གྱི་གཟུགས་པོ་ལ་དེ་ནི་རྨ་བཏོད་པ་དང་། དེ་འདྲའི་ན་ཚ་བཏང་ཡ་གང་ཡང་ཡོད་མ་རེད་བ། གདན་འཇམ་པོ་ཅིག་གི་སྟེང་དུ་སྐྱིལ་ཀྲུང་བཅས་བསྡད་བསྡད་ཡ་རེད། ད་བསྡད་བསྡད་དུས་དེ་ལ་བསམ་པ་ལ་བསམ་བློ་བཏང་བསྡད་ཡ་རེད། དེ་ཡིན་དུས། དེ་སྨན་བཅོས་བྱེད་སྟངས་དེ་ན་ཚ་གི་མེད་པ་བཟོ་ཡ་བཟོ་སྟངས་དེ་འཇམ་པོ་ཅིག་ལས་དང་པོ་པ་ལ་ལས་སླ་པོ་ཅིག་ད་ལས་དང་པོ་པ་ལ་དེ་འདྲ་བྱེད་དགོས་ཀྱི་རེད། ཆོ་ག་ཤིན་ཏུ་འཇམ་པོ་ཡིས། འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་བྱེད། ནད་ཆེན་པོ་དཔག་ཏུ་མེད་པ་དེ། ད་སྡུག་བསྔལ་གྱི་ནད་ཐམས་ཅད་འབྱུང་བའི་གི་རྒྱུ་དེ་ཉོན་མོངས་པ། འདོད་ཆགས་ཞེ་སྡང་གཏི་མུག་རེད། དེ་ཚོ་ཚང་མ་དེ་ནི་མེད་པ་བཟོ་ཡ་གི་ཐབས་ཤེས་སྒོམ་བརྒྱབ་ནས། རེད་བ། སྒོམ་བརྒྱབ་ནས་གཉེན་པོ་བསྟེན་ནས། ཉོན་མོངས་པའི་གི་གཉེན་པོ་བསྟེན་ནས། ནད་ཆེན་དཔག་ཏུ་མེད་པ་ཡར་གསོ་བའི་གི་ཐབས་ཤེས་དེ་འདྲའི་གི་ཐབས་ཤེས་ཡོད་རེད། ཐབས་ཤེས་དེ་ཡང་སྡུག་བསྔལ་མེད་པ། དེ་ད་ལྟ་ང་ཚོ་གོང་དུ་བཤད་དོ། དང་པོའི་ཆོས་ནི་ཐོག་མ་དགེ་བ། བར་དུ་དགེ་བ། ཐ་མ་དགེ་བ་གསུངས་པ་ནང་བཞིན། དང་པོ་འཇུག་གི་སྐབས་སུ་ཡིན་ན་ཡང་གཅིག་བདེ་བ། བར་དུ་སྒོམ་བརྒྱབ། ཐ་མ་སྒོམ་བརྒྱབ་ནས་འབྲས་བུ་ཐོབ་པའི་སྐབས་སུ་ཡང་སེམས་ལ་བདེ་བ་ཐོབ་རྒྱུ་ཅིག་རེད་མ་གཏོགས་པའི་དཀའ་ལས་ཆེན་པོ་དེ་འདྲ་བྱེད་མི་དགོས་པ་ཅིག་རེད་གསུངས། ནད་ཆེན་དཔག་མེད་གསོ་བར་བྱེད། དེ་མ་ཟད་པའི་གི་ད་འདི་སོ་སོ་གི་སྒོམ་བརྒྱབ་ནས་སོ་སོ་སྒོམ་བརྒྱབ་འདི་ཡ་ཅིག་སེམས་ལ་བསྒྱུར་བཅོས་གཏོང་ཡ་དེ་བཤད་དགོས་རེད་བ། ད་དེ་མ་ཟད་བྱང་ཆུབ་སེམས་དཔའི་གི་གཞན་ལ་ཕན་བཏགས་དགོས་ཡང་སྦྱིན་པ་གཏོང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ། དེ་འདྲའི་མང་པོ་ཞིག་དགོས་ཀྱི་རེད། འོ་དེ་ཚོ་ཡིན་ན་ཡང་དང་པོ་ཉིད་ནས་ཆེན་པོ་མི་དགོས་པ་དེ་རིམ་པས་བཞིན་དུ་བསླབ་དགོས་པ་ཡིན་པ། བྱང་ཆུབ་སེམས་དཔའི་ལས་དང་པོ་པ་རེད་བ། ད་ག་འདྲ་བསླབ་དགོས་རེད་ཟེར་ན། ཚོད་མ་ལ་སོགས་སྦྱིན་པ་ལའང་། འདྲེན་པས་ཐོག་མར་སྦྱོར་བར་མཛད་ཟེར། ད་དང་པོ་བྱང་ཆུབ་སེམས་དཔའི་གི་སྦྱིན་པ་ལ་བསླབ་དགོས་པ་ཡིན་ན། སྦྱིན་པ་གཏོང་མ་ཐུབ་མཁན་གྱི་སེར་སྣ་ཅན་ཅིག་ཡིན་ན། སོ་སོ་ཅ་ལག་ཡོད་ན་རྩ་ནས་བཏང་མ་ཐུབ་ན། དང་པོ་ཚོད་མ་ཟེར་ན་ཁ་ལག་ཆུང་ཆུང་ཉུང་ཉུང་གི་ཕན་ཆོད་ཚོད་བཞེས་དགོས་ཀྱི་རེད། སོ་སོ་གི་ཟ་མ་ཐུབ་ཡ་ཁ་ལག་ཡོད་ན་དེ་ཕར་གཞན་དུ་སྤྲད་ཡ་ལ་སོགས་པ། དེ་ནས་ཡང་ན་སོ་སོ་གི་ཟ་ཡ་གི་ཁ་ལག་ཡོད་ན་དེའི་ནང་ནས་ཏོག་ཙམ་ཅིག་ཕྲ་ནས་སྤྲང་པོ་ལ་སྤྲད་ཡ་ལ་སོགས་པ། ད་ཅིག་རྒྱུ་དང་ལོངས་སྤྱོད་དེ་འདྲ་སྤྲད་མ་ཐུབ་ན། དང་པོ་དེ་འདྲའི་ལ་ཕར་སྤྲད་ཡ་ཅིག་ཉུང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 ་ཅ་ལག་ཆུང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 ་གཞན་ལ་སྤྲད་ཡ་ལ་གོམས་པ་བྱས་ནས། དེ་རེད། དང་པོ་ཉིད་ནས་ཅིག་མགོ་དང་ཡན་ལག་དང་འཁོར་དང་རྒྱལ་སྲིད་ཡོངས་སུ་རྫོགས་པ་རྒྱུ་ནོར་དཔལ་འབྱོར་ཚང་མ་བཏང་དགོས་རེད་ཞེས་པའི་དོན་དག་མ་རེད་ཟེར། བློ་རིམ་གྱིས་བསླབས་ནས། ད་དང་པོ་ཚོད་མ་ལ་སོགས་པ་ལ་སྦྱིན་པ་ལ་ཡང་འདྲེན་པས་ཐོག་མར་སྦྱོར་བར་མཛད། འདྲེན་པ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་རྣམས་ལ་ཐོག་མར་སྦྱོར་བ་སྟེ་དེ་ལྟ་བུ་ལ་སྦྱིན་པ་བཏང་བཅུག་གི་རེད། བསླབ་བཅུག་བསླབས་ནས་སྦྱོར་བར་མཛད། དེ་ལ་གོམས་ནས་ཕྱིས་ནས་ནི། རིམ་གྱིས་རང་གི་ཤ་ཡང་། ད་འདི་ད་ནི་རིམ་པ་བཞིན་དུ་གོམས་སོང་ན་རེད་བ། སྦྱིན་པ་གཏོང་ཡ་ལ་གོམས་རྒྱུ་ཡོད་རེད། སྦྱིན་པ་གཏོང་ཡ་ལ་གཅིག་བཏང་བསྡད་པ་ཡིན་ན་ནམ་རྒྱུན་སྦྱིན་པ་མ་གཏོང་ན་རྩ་ནས་བསྡད་མ་ཐུབ་ཡ་ཞིག་སོ་སོ་ག་རེ་ཡིན་ན་ཡང་མི་ལ་གཅིག་སྤྲད་དེ་དགོས་ཡ་ཞིག་མི་ལ་ཕན་སེམས་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་བྱས་དུས་དེ་ནི་ད་སྦྱིན་པ་བཏང་སྦྱིན་པ་བཏང་སྦྱིན་པ་བཏང་། དེ་ནི་རིམ་པ་བཞིན་དུ་སོ་སོ་གི་རྒྱུ་ཆེན་པོ་ཚང་མ་ཡང་བཏང་ཐུབ་ཡ། ད་སེམས་ཀྱི་ཁོ་བསམ་བློ་བཏང་སྟངས་ཁྱད་པར་ཅིག་རེད་བ། བསམ་བློ་སེམས་གོམས་པ་ཟེར་གྱི་དེ་སླེབས་སོང་ན་སྦྱིན་པ་གཏོང་ཡག་གི་དཔེ་དགའ་ཞེན་ཆེན་པོ་གོམས་པ་ཆེན་པོ་སླེབས་སོང་ན་དེ་ག་རེ་བཏང་ན་ཡང་སེར་སྣ་མེད་པ་ཆགས་ཀྱི་ཡོད་རེད། དེ་ལ་གོམས་ནས་ཕྱིས་ནས་ནི། རིམ་གྱིས་རང་གི་ཤ་ཡང་བཏང་། རང་གི་ལུས་ཀྱི་ཤ་ཡིན་ན་ཡང་དེ་ནི་མགོ་དང་ཡན་ལག་ལ་སོགས་པ་བཏང་ཐུབ་ཡ། འོ་བྱང་ཆུབ་སེམས་དཔའ་གི་དབུ་དང་ཡན་ལག་ལ་སོགས་བཏང་ཐུབ་རེད་ཟེར་དུས་ཚོད་ཡང་ལས་དང་པོ་པ་དང་པོ་ཉིད་ནས་བཏང་མ་ཐུབ་མཁན་ཐུབ་མ་ཐུབ་ཚང་མ་གིས་དེ་འདྲ་བཏང་དགོས་རེད་ཟེར་གྱི་དེ་མ་རེད། དོ་རིམ་གྱིས་གོམས་ནས་བཏང་ཆོག་གི་ཡོད་པ་རེད། ད་ལྟ་འདི་གང་ཟེར། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདུག་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་དུས། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་བྱང་ཆུབ་སེམས་དཔའི་གི་སྡོམ་པ་གི་བསླབ་བྱ་དེ། རིམ་པ་བཞིན་དུ་དང་པོ་ཆུང་ཆུང་ནས་ཡང་རིམ་པ་བཞིན་དུ་གང་ཐུབ་ཐུབ་བསླབ་ཀྱི་ཡིན། ད་ལྟ་དབུ་མ་ལུགས་སེམས་བསྐྱེད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཆོ་ག་ལ་ཚིག་ད་ག་རང་ཡོད་རེད། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུར་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་ལ། དེ་ལ་དཀའ་བ་ཅི་ཡོད། ད་གང་ཚེ་དུས་གང་གི་ཚེ་གོམས་སོང་ན་སྦྱིན་པ་གཏོང་ཡ་ལ་གོམས་སོང་ན་རང་གི་ལུས་ལ་ཡིན་ན་ཡང་དེ་ནི་ཚོད་མ་ལྟ་བུ་གི་ཚོད་མ་ཟེར་ན་སོ་སོ་ཁ་ལག་གི་ཅིག་ ཟ་ཡག་གི་གཅིག་ཡོད་ལ། སྔོ་ཚོད་འདྲ་བོ་དང་། དེ་ནས་སྲན་ཚོད་འདྲ་བོ་དང་། དེ་འདྲ་ག་རེ་ཡིན་ན་ཡང་དེ་ཚོ་གི་ག་བཏང་ཡག་གི་བཏང་བ་དང་ལུས་ཀྱི་ཤ་བཏང་བ་ལ་ཁྱད་པར་མེད་པ་དེ་འདྲའི་གོང་ཡག་ཡོད་རེད་གསུངས་པ་རེད། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་སྤྱད་ཀྱི་ཡོད། སྡིག་པ་སྤང་ཕྱིར་སྡུག་བསྔལ་མེད། མཁས་པས་བྱས་ན་མི་དགའ་མེད། འདི་ལྟར་ལོག་པར་རྟོག་པའང་། སྡིག་པའི་སེམས་དང་ལུས་ལ་གནོད། ད་འདི་འདྲ་བྱེད་དུས། བྱང་ཆུབ་སེམས་དཔའ་ཟེར་གྱི་དེ་དེ་ནི་དུས་རྟག་ཏུ་གཞན་དོན་བྱས་ནས་སེམས་ཅན་གྱི་འཁོར་བའི་གནས་སུ་སྐྱེས་ནས་འཁོར་བའི་སེམས་ཅན་དང་མཉམ་དུ་འདྲེས་ནས། དེ་ནི་གཞན་ལ་ཕན་བཏགས་དགོས་ཀྱི་རེད་གསུངས་པ་ལ། དེ་འདྲ་བྱེད་དུས་ད་དེ་འདྲ་བྱས་ནས་ཡུན་རིང་པོ་ཅིག་བསྐལ་པ་མང་པོ་ལ་འཁོར་བའི་སེམས་ཅན་གྱི་མཉམ་དུ་བསྡད་དཀའ་ལས་བརྒྱབ་བསྡད་ན་ད་དཔེ་དཀའ་ལས་ཞེ་པོ་ཡོད་ས་རེད་ཟེར། ཡུན་རིང་པོ་ལ་དུས་ཚོད་ལོ་གཅིག་མ་རེད་གཉིས་མ་རེད། ད་འདི་འདྲའི་ཡུན་རིང་པོ་ལ་སེམས་ཅན་གྱི་མཉམ་དུ་དཀའ་ལས་བརྒྱབ་དགོས་ཀྱི་ན་སྡུག་བསྔལ་ཡོང་གི་མ་རེད་པས་ཟེར། བྱང་ཆུབ་སེམས་དཔའ་དེ་ལ། དེ་འདྲ་ཟེར་ན་ད་དེ་ལས་སྡུག་བསྔལ་མེད་པ་གསུངས་ཀྱི་ཡོད་རེད། དེ་སྡིག་པ་སྤང་ཕྱིར་སྡུག་བསྔལ་མེད་ཟེར་དུས། སྡུག་བསྔལ་གྱི་རྒྱུ་དེ་ག་རེ་ཟེར་ན་སྡིག་པ་རེད་བ། སྡིག་པ་ཡིན་ན་དཔེར་ན་བྱང་ཆུབ་སེམས་དཔའི་འཕགས་པའི་གང་ཟག་འདྲ་པོ་ཡིན་ན་ད་སྡིག་པ་སྤངས་ཚར་བ་རེད། སྡིག་པ་ཡོད་མ་རེད། མི་དགེ་བའི་ཟེར་གྱི་དེ་ཡོད་མ་རེད། འོ་དེ་འདྲ་མེད་དུས་དེ་ནི་སྡུག་བསྔལ་ཡོད་མ་རེད། སྡིག་པ་སྤངས་ཚར་ཡོད་དུས་ལུས་ལ་སྡུག་བསྔལ་ཡོད་མ་རེད། མཁས་པས་བྱས་ན་མི་དགའ་མེད་ཟེར་དུས། སེམས་མི་དགའ་བ་ཟེར་གྱི་དེ་སེམས་ཀྱི་བསམ་བློ་བཏང་མ་ཤེས་ནས་རེད་བ། སོ་སོ་གི་བསམ་བློ་བཏང་མ་ཤེས་ནས་ནི་སེམས་དེ་འཁྲུགས་ནས་དེ་འདྲ་བྱས་ནས་སེམས་མི་སྐྱིད་པ་ཡོང་གི་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་འཕགས་པའི་གང་ཟག་རྣམས་ཀྱིས་སེམས་ཀྱི་གནས་ལུགས་ལ་མཁས་པ། སེམས་ཀྱི་བསམ་བློ་བཏང་ཚུལ་ལ་ཤིན་ཏུ་མཁས་པ། ཉོན་མོངས་པ་སྤོང་བའི་གི་གཉེན་པོ་བསྟེན་ཚུལ་ལ་མཁས་པ་ཡིན་དུས་སེམས་མི་དགའ་བ་ཡོང་ཤེས་ཀྱི་མ་རེད། ག་རེ་ཟེར་ན་སེམས་ཉོན་མོངས་པ་གིས་དཀྲུག་ཐུབ་ཀྱི་ཡོད་མ་རེད། རྣམ་རྟོག་གིས་དཀྲུག་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་མཁས་པས་བྱས་ན་མི་དགའ་བ་མེད། དེ་ལྟར་ལོག་པར་རྟོག་པ་དག། སྡིག་པའི་སེམས་དང་ལུས་ལ་གནོད། རྒྱུ་མཚན་དེ་ལྟར་བས་ན། འདི་ལྟར་ཟེར། དེ་རྒྱུ་མཚན་ག་རེ་ཟེར་ན་འདི་ལྟར་ལོག་པར་རྟོག་པ་དང་ཟེར། ལོག་པར་རྟོག་པ་ཟེར་གྱི་དེ་སེམས་ཀྱི་རྣམ་རྟོག་གཙང་བདེ་བདག་བདག་ཏུ་འཛིན་པ་ལྟ་བུ་ཕྱིན་ཅི་ལོག་ཏུ་འཛིན་གསུངས་ནས་རེད་བ། ཡུལ་གྱི་གནས་ཚུལ་མི་གཙང་བ་ལ་གཙང་བ། བདག་མེད་པ་ལ་བདག་ཏུ་འཛིན་པ། སྡུག་བསྔལ་བ་ལ་བདེ་བར་འཛིན་པ། དེ་འདྲའི་གི་གཙང་བདེ་བདག་བདག་ཏུ་འཛིན་པའི་གི་མི་རྟག་པ་ལ་རྟག་པར་འཛིན་པ་ལྟ་བུ་གི་རྣམ་རྟོག་གིས་སེམས་ཀྱི་དཀྲུགས་གསུངས་པ་རེད། དེ་ཡིན་དུས། རྣམ་རྟོག་གཙང་བདེ་བདག་བདག་འཛིན་པའི་རྣམ་རྟོག་མེད་པ་ཡིན་དུས་སེམས་མི་དགའ་བ་ཡང་མེད། འོ། སྡིག་པའི་གི་འབྲས་བུ་གི་ལུས་ལ་གནོད་པ་ཡིན་དུས་སྡིག་པ་ཡང་མེད། དེ་ཡིན་དུས་སྡིག་པའི་སེམས་དང་ལུས་ལ། སྡིག་པའི་སེམས་དང་ལུས་ལ་གནོད་ཅེས་བྱ་བ་མདོར་ན་དེ་ཟེར་ད། བྱང་ཆུབ་སེམས་དཔའ་ཡུན་རིང་པོ་འཁོར་བའི་གི་གནས་སུ། འཁོར་བ་དང་མཉམ་དུ་འདྲེས་ནས་སྐྱེ་བ་ལེན་དགོས་ཡོད་ན་ཡང་དེ་ལས་སྡུག་བསྔལ་ཡོང་གི་མ་རེད་ཟེར། དེ་ག་རེ་རེད་ཟེར་ན། ལུས་ཀྱི་སྡུག་བསྔལ་མེད་པ་དེ་སྡིག་པ་ཡོད་མ་རེད། སྡིག་པ་སྤངས་ཚར་བ་རེད། ལུས་ཀྱི་སྡུག་བསྔལ་གྱི་འབྱུང་བའི་རྒྱུ། སེམས་མི་དགའ་བ་ཡོད་མ་རེད། སེམས་མི་སྐྱིད་པ་མེད་པ་དེ་སེམས་མི་དགའ་བའི་གི་རྒྱུ་དེ་རྣམ་རྟོག་རེད། ཉོན་མོངས་པ་རེད། དེ་ཚོ་སྤངས་ཚར་བ་རེད། དེ་ཡིན་དུས་ལུས་སེམས་ལ་སྡུག་བསྔལ་ཡོད་མ་རེད། དགའ་ཞིང་སྐྱིད་པའི་སྒོ་ནས་ད་གཞན་དོན་མཛད་ཀྱི་ཡོད་རེད། དཔེར་ན། མེ་ཏོག་པདྨའི་མདངས་ནི་སྐྱེས་ཀྱང་མདངས་ཀྱི་དྲི་མ་མི་གོས་ཟེར་གྱི་ཡོད་བ། བྱང་ཆུབ་སེམས་དཔའི་འཁོར་བའི་གི་གནས་སུ་སྐྱེ་གི་རེད་དེ་འཁོར་བའི་གི་སྐྱོན་གྱི་དྲི་མ་ཡོད་མ་རེད། ལུས་ལ་སྡུག་བསྔལ་དང་སེམས་ལ་རྣམ་རྟོག་ཟེར་གྱི་འདི་ཚོ་འཁོར་བའི་སྐྱོན་གྱི་དྲི་མ་རེད། དེ་ཚོ་ཡོད་མ་རེད་ཞེས་པའི་དོན་དག་སྡིག་པའི་སེམས་དང་ལུས་ལ་གནོད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་སྐྱེ་དང་ཅི་སྟེ་སྐྱོ། འོ་འདི་རེད་ད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ། བསོད་ནམས་ཀྱི། བསོད་ནམས་ཆེན་པོ་ཡོད་པ་ཡིན་ན་དེའི་གི་འབྲས་བུ་ལ་ལུས་བདེ་བ་ཡོང་གི་ཡོད་པ། མཁས་པ་ཆེན་པོ་ཡིན་ན་དེའི་གི་སེམས་བདེ་བ་ཡོང་གི་ཡོད་པ། སེམས་ཀྱི་ལ་མཁས་པ་རེད་བ། སེམས་ཀྱི་གནས་ལུགས་ལ་མཁས་པ། སེམས་ཀྱི་བསམ་བློ་གཏོང་ལུགས་ལ་མཁས་པ། སེམས་བཟོ་བཅོས་བྱེད་པ་ལ་མཁས་པ། དེ་འདྲ་ཡིན་ན་སེམས་བདེ་བོ་ཡོང་གི་རེད་ཟེར། མཁས་པ་ཟེར་རྒྱུ་དེ་དེ་ཟེར་དགོས་པ། སེམས་བསྲུང་བརྟུལ་ཞུགས་མ་གཏོགས་པའི་བརྟུལ་ཞུགས་མང་པོ་ཅི་ཞིག་བྱ་གསུངས་པ། སེམས་ཀྱི་བཟོ་བཅོས་བྱེད་པ་ལ་མཁས་པ་ཡིན་ན་ཨ་ནི་སེམས་བདེ་པོ་ཡོང་གི་རེད། སེམས་སྐྱིད་པོ་ཡོང་གི་རེད་ཟེར། མཁས་པ་ཡིན་ན་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་སྐྱེ་དང་ཅི་སྟེ་སྐྱོ་ཞེས་བྱ། འོ་ད་གཞན་གྱི་དོན་དུ་འཁོར་བ་ལ་གནས་པ་ཡིན་ན་ཡང་སྙིང་རྗེ་སྐྱེས་ཏེ་བྱང་ཆུབ་སེམས་དཔའ་དེ་དག་འཁོར་བ་ལ་ཅི་སྟེ་ན་སྐྱོ་སྟེ། སྐྱོ་ནས་སྤོང་འདོད་ཡོང་གི་ཡོད་མ་རེད། འཁོར་བ་གི་གནས་ཀྱང་འཁོར་བའི་དྲི་མ་མ་གོས་པ། འཁོར་བའི་སྐྱོན་གྱིས་ཀྱི་དྲི་མ་མ་གོས་པ་ཡིན་པས་ན་འཁོར་བ་ལ་སྐྱོ་ཤས་འོང་། འཁོར་བ་ལ་བསྡད་འདོད་མེད་པ་ལྟ་བུ་དེ་འདྲ་ཡོང་གི་མ་རེད་གསུངས། སེམས་ཅན་གྱི་དོན་བྱས་ནས་དོན་མི་བྱེད་ནས་ག་ཞིག་འགྲོ་བསམ་པ་འདྲ་བོ་དེ་འདྲ་ཡོང་གི་ཡོད་མ་རེད། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོར་བསྡུ་བྱའི་ཕྱིར། ཉན་ཐོས་རྣམས་པའི་མཆོག་ཏུ་བཤད་ཅེས་བྱ་བ། འདི་ནི་ཟེར་ན་ད་བྱང་ཆུབ་སེམས་དཔའི་སྤྱོད་པ་འདི་ནི། བྱང་ཆུབ་སེམས་དཔའི་གི་སྤྱོད་པ་ བྱང་ཆུབ་སེམས་དཔའི་གི་དེ་ནི་གཞན་དོན་བྱེད་ཚུལ་དེ། བྱེད་ཚུལ་འདི་ནི། བྱང་ཆུབ་སེམས་བྱང་ཆུབ་ཀྱི་སེམས་སྟོབས་ཀྱིས་སྔོན་གྱི་སྡིག་པ་ཟད་བྱེད་ཅིང་། ད་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཟེར་དེ་ཁ་སང་། བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་ཀྱི་ཕན་ཡོན་མང་པོ་བཤད་ཡོད་བ། ག་ཟེར་གི་རེད། བྱང་ཆུབ་སེམས་བསྐྱེད་ན་སྐད་ཅིག་གིས་མ་རེད། དུས་མཐའ་མེད་བཞིན་དུ་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་གི། སྡིག་པ་སྟོབས་ཆེན་ག་རེ་ཡོད་ན་ཡང་དུས་མཐའ་གི་མེ་ནང་བཞིན་གྱི་མེ་ནང་བཞིན་གྱི་བསྲེག་འགྲོ་གི་རེད་ཟེར། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་དགེ་བ་ལ་བརྟེན་ནས། འོ་འདི་ཚོ་ཤེས་གི། ག་ཟེར་གྱི་ཡོད། དགེ་གཞན་གང་གིས་ཟིལ་གྱིས་གནོན་པར་བྱོས་ཟེར། འདི་ནི་བྱང་ཆུབ་སེམས་མིན་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་བྱོས་ཟེར་ཡོད། འོ་དེ་དེ་འདྲ་བོ་ཟེར་རེད། སྔོན་གྱི་སྡིག་པ་ཟད་བྱེད་ཅིང་ཟེར། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་གིས་སྔོན་གྱི་སྡིག་པ་ཟད་པར་བྱེད་པ་ལ་ཡང་ཤིན་ཏུ་ནུས་པ་ཆེན་པོ་ཡིན་པ། སྡིག་པ་སྤོང་བ་གི་གཉེན་པོ་ལ། བསོད་ནམས་རྒྱ་མཚོ་སྡུད་བྱེད་ཅིང་། བསོད་ནམས་བསགས་པ་ལ་ཡང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། གཞན་དོན་གཞན་ཕན་གྱི་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་གིས་ཤིན་ཏུ་རྒྱ་ཆེན་པོ་ཡིན་པ། དེ་ཡིན་དུས་ཉན་ཐོས་རྣམས་པའི་མཆོག་ཏུ་བཤད། ཉན་ཐོས་ཀྱི་ཐེག་དམན་ལས་ཀྱང་དེ་དགེ་བ་དེ་ཤིན་ཏུ་མཆོག་ཏུ་གྱུར་པ་ཞིག་ཡིན། ཉན་ཐོས་རྣམས་ཀྱིས་གཙོ་བོ་རང་དོན་བྱེད་ཀྱི་བསམ་བློ་ཅིག་རེད། རང་དོན་བྱེད་པའི་སྒོ་ནས་ནི་དགེ་བ་སྒྲུབ། འཁོར་བ་སྤང་ཐབས་ཀྱི་ཆོས་སྒྲུབ་ཀྱི་ཡོད། བྱང་ཆུབ་སེམས་དཔའ་རྣམས་གཞན་གྱི་དོན་ལ་བསམ་ནས། གཞན་ཕན་གྱི་བསམ་བློ་གི་སྒོ་ནས་སེམས་ཅན་གྱི་དོན་བྱེད་དགོས། དེ་འདྲ་བྱེད་དུས་དེ་གཉིས་ཀྱི་དགེ་བ་རླབས་ཆེ་ཆུང་འདྲ་བོ་དེ་ཁ་ཁ་རེད། ཉན་ཐོས་ལས་ཀྱང་བྱང་ཆུབ་སེམས་དཔའི་གི་དགེ་བ་དེ་མཆོག་ཏུ་གྱུར་པ་བཤད། ཉན་ཐོས་རྣམས་ཀྱི་མཆོག་ཏུ་བཤད། དེ་བས་སྐྱོ་བས་ཀུན་ཟིན་པའི། བྱང་ཆུབ་སེམས་ཅན་ལྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། རྒྱུ་མཚན་དེ་ལྟར་བས་ན། སྐྱོ་ངལ་ཀུན་ཟིན་ནས། སྐྱོ་བ་དང་ངལ་བ། སྐྱོ་བ་ཟེར་ན་ངས་བྱེད་ཐུབ་ཀྱི་མ་རེད་ཟེར་བསམ་པ་སྐྱོ་བོ། སྐྱོ་བསྡད་ཡ་སྦྱོར་བ་བསམ་པ། ཨ་ནི་ངལ་བ་ཟེར་ན་ངས་དཀའ་ལས་ཁག་གི་རེད་བསམ་ནས་སྐྲག་བསྡད་ཡ་སྦྱོར་བ། འོ། དེ་འདྲའི་གི་སྐྱོ་ངལ་ཀུན་ཟིན་ནས་ཡིན་ཞེས། སྐྱོ་བ་ཟེར་གྱི་དེ་སེམས་ཀྱི་རེད། ངལ་བ་ཟེར་གྱི་དེ་ལུས་ཀྱི་སྡུག་བསྔལ། དེ་འདྲའི་ལ་མ་འཛེམས་ནས་རེད་བ། ཀུན་ཟིན་པའི་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བདེ་བ་ནས་བདེ་བའི་ལམ་བདེ་བ་བྱང་ཆུབ་སེམས་དཔའི་གི་ས་ནས་འབྲས་བུ་བདེ་བ་བླ་ན་མེད་པའི་གི་ས་ལ་འགྲོ་བར་བྱེད་པ་ལ། ཨ་ནི་སེམས་ཤེས་སུ་ཞིག་གིས་སྒྱིད་ལུག་འགྱུར། སེམས་ཤེས་པ་སུ་ཞིག་གིས་སྒྱིད་ལུག་འགྱུར་ཏེ་སྒྱིད་ལུག་པར་མི་འགྱུར་ཞེས། དཔེར་ན་སྔ་མོ་ཡིན་ན། གོམ་པ་བརྒྱབ་ནས་འགྲོ་དགོས་ན་དཀའ་ལས་ཁག་གི་རེད། གཙོ་བོ་གཟུགས་པོ་ག་ཏོག་ཐག་རིང་པོ་འགྲོ་དགོས་ན་རེད་བ། ཨ་ནི་ལམ་ཁ་སྡུག་པོ་ཡོད་ན་ཡང་དཔེ་དཀའ་ལས་ཁག་པོ་ཡོད་རེད་བ། ད་འདི་འདྲ་མ་ཡིན་པ་ལམ་ཁ་བདེ་པོ་ས་སྐྱིད་པོ་དེ་འདྲ་ཅིག་ཐོག་ཏུ་རྟ་ཅིག་ཞོན་ནས་སོ་སོ་འདོད་པའི་གི་ས་ཆ་ལ་འགྲོ་བ་ཡིན་ན། ད་འགྲོ་བའི་སྐབས་སུ་ཡང་དཔེ་སྐྱིད་པོ་ཡོད་རེད། ལྟད་མོ་ལྟ་གི་ལྟ་གི་སྤང་གོང་གོང་ལྟད་མོ་ལྟ་ད་ནི་ཅེ་སོ་སོ་གླུ་ལེན་གི་ལེན་གི་འགྲོ་ཆོག་ར་ས་སྐྱིད་པོ་གོང་། ད་ཡ་གི་འགྲོ་ས་གི་སླེབས་འགྲོ་ན་སོ་སོ་ནང་འདྲ་ཅིག་སླེབས་འགྲོ་ན་ནི་དཔེ་སྐྱིད་པོ་ཅིག་ནས་ཡ་གི་བསྡད་ས་སོ་སོ་གི་གཉེན་མཛའ་བཤེས། ཨ་ནི་ཟ་ཡ་ཟ་མ་དེ་ཚོ་ཚང་མ་སྐྱིད་པོ་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་དེ་འདྲ་ཅིག་རེད། བྱང་ཆུབ་སེམས་དཔའ་ཟེར་གྱི་དེ་ལམ་ལ་འཇུག་ན། བྱང་ཆུབ་སེམས་དཔའི་གི་ལམ་ཁ་དེར་འགྲོ་ཤེས་ན། ཉམས་ལེན་བྱེད་པའི་སྐབས་སུ་ཡང་བདེ་པོ་ཅིག་དཀའ་ངལ་མེད་པ་ཞིག་ཉམས་ལེན་བྱས་ནས་འབྲས་བུ་ཐོབ་རྒྱུ་དེ་ཡང་བླ་ན་མེད་པ་རྫོགས་པའི་སངས་རྒྱས་ཟེར་གྱི་དེ་ཧ་ལས་པ་གི་འབྲས་བུ་ཆེན་པོ་ཞིག་ཐོབ་ཀྱི་ཡོད་པ། འོ། དེ་འདྲ་བོ་ཅིག་འགྲོ་ས་ཡོད་པ་དེ་ལ་ཨ་ནི་བསམ་བློ་བཏང་ཤེས་མཁན་ཞིག་ཡོད་ན་སྒྱིད་ལུག་ཅི་བྱས་ན་སྒྱིད་ལུག་བྱེད་རེད་བ། སེམས་ཤེས་སུ་ཞིག་སྒྱིད་ལུག་བྱེད། ད་རྟ་ཞོན་ནས་ས་སྐྱིད་པོ་ཅིག་གུང་ལྟད་མོ་ལྟ་ནས་སོ་སོ་ས་སྐྱིད་པོ་ཅིག་གུང་འགྲོ་ཆོག་གི་ཡོད་ན་ད་ང་འགྲོ་གི་མིན་ཟེར་ནས་དེ་འདྲ་བྱས་ནས་སྒྱིད་ལུག་བསྡད་པ་ཡིན་ན་མི་བསམ་བློ་བཏང་མ་ཤེས་མཁན་ཅིག་ཟེར་རེད་བ། སེམས་བསམ་བློ་བཏང་མ་ཤེས་མཁན་ཅིག་རེད། མི་ག་ཟེར་གི་རེད། ཅིག་སོ་སོ་གི་སྐྱིད་པོ་བཏང་མ་ཤེས་མཁན་ཅིག་རེད་ཟེར་གི་རེད་བ། འོ་དེ་ནང་བཞིན་ཟེར་གི་རེད། སེམས་ཅན་དོན་སྒྲུབ་བྱ་ཕྱིར་སྤོང་། མི་བརྟན་རྒ་དང་དུ་བ་ཡིས། མོས་པས་སྡུག་བསྔལ་འཇིགས་པར་དང་། དེ་ཡི་ཕན་ཡོན་བསམ་པས་ཤེས། ད་འདི་འདྲའི་གི་བདེ་ནས་བདེ་བར་འགྲོ་བར་བྱེད་པ་ལ་བྱང་ཆུབ་སེམས་དཔའི་གི་ལམ་ལ་རེད་བ། བྱང་ཆུབ་སེམས་དཔའི་གི་ལམ་དེ་བདེ་བ་རེད་ཟེར། འབྲས་བུ་དེ་ཡང་བདེ་བ་རེད་ཟེར་དུས་ད་ལམ་བདེ་བ་དང་འབྲས་བུ་བདེ་བ་གི་ཐོབ་ཡག་གི་བྱང་ཆུབ་སེམས་དཔའི་གི་ལམ་བདེ་པོ་དེ་ག་འདྲས་སེ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་བ། བྱང་ཆུབ་སེམས་དཔའི་གི་བདེ་བའི་ལམ་དེ་ག་འདྲས་ཅིག་རེད་ཟེར་ན། ད་འདི་ནས་ཡང་སྤོང་བཞི་ཟེར་བཤད་ཀྱི་རེད། སེམས་ཅན་དོན་སྒྲུབ་བྱ་ཕྱིར་སྤོང་། བྱང་ཆུབ་སེམས་དཔའི་གི་ལམ་ཉམས་ལེན་གཙོ་བོ་དེ་སེམས་ཅན་དོན་བྱེད་ཡ་དེ་རེད་བ། སེམས་ཅན་གྱི་དོན་བྱེད་ཡ་ལ་ཡང་སྤོང་བཞི་ཟེར་གྱི་དེ་དགོས་ཀྱི་རེད་ཟེར། སྤོང་བཞི། སྤོང་བཞི་ཟེར་གྱི་དེ་ག་རེ་ཟེར་ན། མོས་པ་དང་བརྟན་པ་དང་དགའ་བ་དང་དུལ་བ་ཡིན། དགའ་བ་དང་དུལ་བ་ཡིན། འདི་བཞི་དེ་ཡོད་ན་ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ལས་སླ་པོ་ཞིག་བྱེད་ཐུབ་ཀྱི་རེད་ཟེར། ད་འདི་བཞི་དེ་ག་རེ་ཟེར་ན། དང་པོ་མོས་པ་ཟེར་གྱི་དེ་རེད། མོས་པ་ཟེར་གྱི་དེ་ཆོས་ལ་མོས་པ་ཟེར་གྱི་དེ་དགོས་ཀྱི་རེད། དང་པོ་རེད་བ། ཆོས་ལ་མོས་པའོ། དེ་ལ་ཅིག་ཞེ་འདོད་ཡོད་པ་འདྲ་བོ་ཅིག་བྱང་ཆུབ་སེམས་དཔའི་གི་ལམ་ལ་མོས་པ་ཡོད་དགོས་ཀྱི་རེད། མོས་པ་དེ་ཡང་བརྟན་པོ་དགོས་ཀྱི་ཡོད་རེད་བ། ད་དེ་རིང་མོས་པ་ཡོད། སང་ཉིན་མོས་པ་མེད་པ་འདྲ་བོ་དེ་འདྲས་ཀྱི་ལམ་སང་ལམ་སང་འགྱུར་འགྲོ་བ་མ་ཡིན་པ། མོས་པ་དེ་དེ་རིང་སང་ཉིན་ག་དུས་ཡིན་ན་ཡང་བརྟན་པོ་བྱས་ནས་རྒྱུན་བསྐྱང་ཐུབ་དགོས་ཀྱི་རེད། མོས་བརྟན། ཁ་ཤས་དེ་འདྲ་ཡོང་གི་རེད་བ། དང་པོ་གཅིག་འགོ་བཙུགས་ནས་མོས་པ་ཡོད་མདོག་མདོག་དེ་ལ་དགའ་ཡོད་མདོག་ལས་ཀ་འགོ་བཙུགས། དེ་ནི་བརྟན་པོ་མེད་ནས་འགྱུར་འགྲོ་མཁན་ཞིག་རེད། དེ་འདྲས་མ་ཡིན་པ་གི་མོས་པ་དེ་བརྟན་པོ་དགོས་ཀྱི་རེད་ཟེར། གཉིས་པ་དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། དགའ་བ་ཟེར་ཏེ། ད་འདི་མོས་པ་དེ་བརྟན་པོ་བྱས་ནས་དེ་ནས་དེ་ལ་དགའ་ཞིང་སྤྲོ་བའི་སྒོ་ནས་གཞན་དོན་བྱེད་དགོས་ཀྱི་རེད། གཞན་དོན་བྱེད་ལ་མ་སྤྲོ་བའི་སྒོ་ནས་གཞན་དོན་བྱས་ནས་མ་དགའ་བའི་སྒོ་ནས་ལས་ཀ་བྱས་ན་དཔེ་དཀའ་ལས་ཁག་པོ་ཡོང་གི་ཡོད་རེད་བ། བྱེད་ཐུབ་ཀྱི་ཡོད་མ་རེད། དེ་བརྟན་པོ་ཡོང་གི་ཡོད་མ་རེད། དེ་ལས་ནི་དགའ་ཞིང་སྤྲོ་བའི་སྒོ་ནས་ལས་ཀ་དེ་བྱེད། ད་དེ་འདྲའི་བྱེད་པ་ཡིན་ན་ཡང་དུལ་བ་ཟེར་གྱི་དེ་དགོས་པ་རེད། ཡང་འདི་ལས་ཀ་གཅིག་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་འཇུག་བཞིན་པའི་སྐབས་སུ་སོ་སོ་གི་ཐུབ་ཡ་དེ་མ་ཡིན་པ་མ་ཐུབ་ཡ་གི་དཀའ་ལས་ཁག་པོ་ཞིག་འདུག་ན་ཡང་དེ་གནས་སྐབས་བཞག་ནས་དོར་ནས་དོར་དགོས་ཀྱི་དོར་ཤེས་དགོས་ཀྱི་རེད། དཔེར་ན་ད་འདི་ཡང་དཔེར་ན་དེ་འདྲ་རེད་བ། ད་རྒྱལ་པོ་ཞིག་གིས་ཕ་གི་དམག་འདྲ་བོ་ཞིག་རྒྱག་གི་ཡོད་ན་དམག་རྒྱག་ཡ་ལ་དང་པོ་མོས་པ་དགོས་ཀྱི་ཡོད་རེད། རེད་བ། ཨ་ནི་དེ་ཁོ་ལ་མུ་མཐུད་ནས་བརྟན་པོ་བྱས་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་ནས་དེ་ལ་དགའ་བ་ཟེར་ན་དམག་རྒྱག་གི་ལས་ཀ་དེ་ལ་སྤྲོ་བ་ཡོད་དགོས་ཀྱི་རེད། གང་ལྟར་ལས་ཀ་དེ་ལ་སྤྲོ་བ་མེད་ན་ལས་ཀ་དེ་བྱེད་ཀྱི་མ་རེད། ད་སྤྲོ་བ་ཡོད་དམག་རྒྱག་གི་ཡོད་ན་ཡང་ཕ་གི་ཡང་དཀའ་ལས་ཁག་པོ་ཞིག་ཡོད་ན་དེ་ལ་ཨུ་ཚུགས་རྒྱག་ནས་འགྲོ་ན་དེ་ཡང་སོ་སོ་ཤེས་ཡ་རེད་པ། ཁོ་ག་རེ་རེད་ཟེར་ན་རྒྱབ་ཐུབ་ཀྱི་ཡོད་མ་རེད། དེ་གནས་སྐབས་ཕྱིན་ཆད་བྱེད་དགོས་རེད། ཚུར་དོར་ཟེར་གི་གནས་སྐབས་བཞག་ནས་ཚུར་བཞག་ཤེས་དགོས་ཀྱི་རེད། འོ་དེ་འདྲ་བྱེད། ད་གང་ལྟར་ཐབས་ལ་མཁས་པའི་སྒོ་ནས་སོ་སོ་གི་ནུས་པ་ཡོད་པ་དེ་ལ་ཕྱིན་ཆད་མ་བྱས་ནས་དེ་ལ་མུ་མཐུད་ནས་ཕར་འཇུག་ད་གནས་སྐབས་ཐུག་ས་མ་རེད་ཟེར་ན་ཡང་དེ་དོར་བཞག་དེ་འདྲ་བྱས་ནས་སྤང་བླང་བྱེད་དགོས་ཀྱི་ཡོད་རེད་ཟེར། འོ་མོས་བརྟན་དགའ་དང་དུལ་བ་ཡིས་ཞེས། དེ་འདྲ་བྱེད་དགོས་བྱེད་དགོས་ཀྱི་རེད། ད་དང་པོ་མོས་བརྟན་དགའ་དང་དུལ་བ་བཞི་ཡི་སྒོ་ནས་བྱང་ཆུབ་སེམས་དཔའི་ལམ་ལ་འཇུག་དགོས་ཀྱི་རེད་ཟེར་བ། དེ་ཡིན་དུས་དང་པོ་དེ་མོས་པ་དེ་རེད་འདུག་བ། ད་དང་པོ་མོས་པ་དེ་ག་འདྲ་སེ་སྐྱེ་དགོས་ཀྱི་ཡོད་ཟེར་བ། ད་ལམ་ལ་འཇུག་པ་ལ་མོས་པ་དེ་དང་པོ་མེད་ན་དེ་གཞན་དག་དེ་ཡོང་ཤེས་ཀྱི་མི་འདུག་དེ་ཡིན་དུས་མོས་པ་ག་འདྲ་སྐྱེ་དགོས་རེད་ཟེར་ན། མོས་པ་སྡུག་བསྔལ་འཇིགས་པ་དང་། དེའི་ཕན་ཡོན་བསམ་པས་བསྐྱེད། མོས་པ་ཟེར་རྒྱུ་དེ་དང་པོ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལས་འཇིགས་པ། སྐྲག་པ། སྡུག་བསྔལ་ལས་འཇིགས་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་འཇུག་ན་ཕན་ཡོན་འདི་འདྲ་ཡོད་རེད། སྡུག་བསྔལ་མཐའ་དག་མེད་པ་བཟོ་ཐུབ་ཀྱི་ཕན་ཡོན་ཡོད་རེད། ཁ་སང་བྱང་ཆུབ་སེམས་དཔའི་ཕན་ཡོན་བཤད་པའི་སྐབས་སུ་ལེའུ་དང་པོ་སྐོར་ད་བྱང་ཆུབ་སེམས་དཔའི་ཕན་ཡོན་དཔེ་མང་པོ་བཤད་རོགས། དེ་ཕན་ཡོན་དེ་ཤེས་དགོས་ཀྱི་རེད། ཨོ། ཕན་ཡོན་ཤེས་པ། དེ་བྱང་ཆུབ་སེམས་ཀྱི་ལམ་ལ་མ་འཇུག་ན་སྡུག་བསྔལ་ཡོད་པ་དེ་ལ་འཇིགས་པ། ཨོ་དེ་འདྲའི་ཤེས་ན་དེ་ནི་གཞི་ནས་ད་ཆོས་དེ་ལ་མོས་པ་ཟེར་གྱི་དེ་སྐྱེ་གི་རེད། བྱང་ཆུབ་སེམས་དཔའི་ལམ་ལ་མོས་པ་ཟེར་གྱི་དེ་སྐྱེ་གི་རེད། ད་མོས་པ་དེ་ཡོད་ན་དེ་ནི་བརྟན་པོ་ཞིག་དགའ་བ་ཞིག་དུལ་བ་ཞིག་དེ་འདྲ་བྱས་ན། ཨོ་དེ་ནི་བྱང་ཆུབ་སེམས་དཔའི་གི་ལམ་ལ་བདེ་པོ་བྱས་ནས་བདེ་ནས་བདེ་བའི་གི་ལམ་ལ་འགྲོ་ཐུབ་པ། ཨོ་དེ་འདྲ་ཡོང་གི་ཡོད་རེད་གསུངས། དེའི་ཕན་ཡོན་བསམ་པས་བསྐྱེད་ཅེས་བྱ་བ། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་རྣམས་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ།